ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནི་ཁ་སང་གོང་ལ་རྗེ་བཙུན་གྱི་ད་སློབ་མ་གྲུབ་ཐོབ་མ་ཁ་ཤས་ཀྱི་སྐོར་ཞུས་རེད། གང་ཤེས་པ་དེ་ད་དེ་རིང་དེ་ནི་རྗེ་བཙུན་གྱི་ལྕམ་མོ་དཔལ་ལྡན་མགོན་སྐྱིད་ཀྱི་རྣམ་ཐར་ད་གང་ཤེས་པ་གང་མཇལ་ཐོབ་པ། ཨོ་ད་དེ་འདྲ་གནད་བསྡུས་གནད་བསྡུས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། དེ་ནི་ད་དཔལ་ལྡན་མགོན་སྐྱིད་ཞུ་ཡ་དེ་རྗེ་བཙུན་ཆེན་པོ་གི་ད་སྐུ་གི་སྲིང་མོ་དང་སློབ་མ། ཨོ་ད་གཉིས་ཀ་ཡིན་བསྡད་པ་དེ་འདྲ་ཅིག་ཆགས་བསྡད། ད་རྗེ་བཙུན་རིན་པོ་ཆེ་དང་ཐག་ཉེ་ཤོས་ཀྱི་མི་སྣ་ཅིག་ཨོ་ད་དེ་འདྲ་ཆགས་སོང་རེད། ཁོང་རྗེ་བཙུན་རིན་པོ་ཆེ་དགུང་ལོ་3་བཞེས་པའི་སྐབས་སུ་རབ་བྱུང་དང་པོ་ཆུ་རྟ་ལོ་ལ་སྐུ་འཁྲུངས། ད་འཁྲུངས་ས་དེ་རྩ་གི་ཀོ་རོང་ཟེར་ས་ད་ད་ལྟ་གཟིམ་ཁང་ཀ་བཞི་གདུང་བརྒྱད་ཡོད་ས། ཨོ་དེ་ནང་ལ་འཁྲུངས་བསྡད་པ་ད་དེ་འདྲ་ཅིག་རེད། ད་ཆུང་དུས་སྐབས་སུ་ཡབ་ཡུམ་དང་པའི་ཁྱིམ་ཚང་ཆ་ཚང་ཕུན་སུམ་ཚོགས་པོ་ཡོད་པའི་སྐབས་ཡིན་སོང་དུས་དེ་ནི། ཁོང་རྣམ་པ་ཧ་ཅང་གི་སྐྱིད་པོ། ད་དབུ་སྐྲ་དེ་ཚོ་ན་སེ་རེ་ཡོད་རེ་ཉི་ལེ་ཡོད་ཟེར། ཨོ་དེ་གསུངས་ཡོད་རེད་བ། ད་དེ་འདྲའི་འདྲ་བོ་བྱུང་བ་རེད། དེ་ནས་ཡབ་སྐུ་གཤེགས་སོང་རེད་བ། ཡབ་སྐུ་གཤེགས་སོང་དུས་དེ་ནས་ད་ཁོང་ཚོ་གི་ཅིག་ཁ་རྗེ་དབང་ཐང་འདྲ་བོ་དེ་ཚང་མ་རིམ་པས་ཀྱི་ཨ་ཁུ་དང་ཨ་ནེ་དེ་ཚོ་གྲས་ཀྱི་ཕར་འཕྲོག་སོང་བ། ཨོ་ད་དེ་སྐོར་དེ་ཁ་སང་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྐབས་སུ་ཡིན་ན་ཡང་ཞུས་ཟིན་པ་ཅིག་རེད། ཨོ་ད་དེ་འདྲའི་འཕྲོག་སོང་དུས་དེ་ནི་དཔེ་སྐུ་ལས་ཁག་པོ་ཞེ་པོ་ཅིག་བྱུང་ནས་སྤྱིར་བཏང་གི་འཚོ་བ་དཀའ་ངལ་ཡོད་པ་མ་ཚད་པའི་གི་དེ་ནི་ཨ་ཁུ་ཨ་ནེ་གིས་དཔེ་སྡུག་སྦྱོང་འདྲ་བོ་མང་པོ་ཅིག་བཏང་ནས་སྡུག་སྦྱོང་མང་པོ་ཞིག་བཏང་ཡོང་པའི་གི་དེ་ད་དཀའ་སྡུག་གི་ཁྲོད་ནས་ཡང་འཚར་ལོངས་བྱུང་བསྡད་པ་དཔེ་སྡུག་བསྔལ་ཆེན་པོ་ཞིག་གི་ནང་ལོགས་ལ་འཚར་ལོངས་བྱུང་བསྡད་པ་ད་དེ་འདྲས་ཅིག་ཆགས་ནས་ད་ཆུང་དུས་ཀྱི་སྐབས་ནས་དཔེ་འཚོ་བ་དེ་ཚོ་ཡིན་ན་ཡང་དེ་ནི་མོག་མོག་བྱེད་མཁན་གྱི་དེ་ནི་མར་ལུང་གྲོང་ཚོ་གི་སྲང་མདོ་ལ་མར་གཡུག་ཡོང་པའི་གི་ལྟོ་ལུད་ཡས་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་ཡས་རྐྱང་རྐྱང་བསྒྲུགས་ནས་འོ་དེ། ཡས་ལེན་ཟེར་ཡོད་རེད། ད་ཁ་ཤས་ཧ་གོ་མ་རེད་བ། འོ་ད་དེ་འདྲས་རེད། དེང་སང་ཡིན་ན་ང་ཚོ་ལམ་གསུམ་ན་ཤེས་ན་དེ་འདྲའི་སྐབས་ལ་དེ་ནི་འོ་རིམ་གྲོ་བསྒྲུབས་ནས་དེ་ནས་མར་དེ་འདྲའི་གཏོར་མ་འཕེན་བཞག་གི་འདུག་བ། འོ་ད་དེ་འདྲས་ཡར་བསྒྲུགས་ནས་ད་དེ་ཚོ་ཟས་ནས་འོ་ད་དེ་འདྲས་ཀྱི་འཚོ་བ་སྐྱེལ་དགོས་ཡ། དེ་འདྲས་ཀྱི་ཉམ་ཐག་པའི་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ། ད་དེ་འདྲས་བྱས་ཡོང་པའི་སྐབས་སུ་ཡང་དཀའ་ངལ་ལ་ཡ་གདོང་ལེན་ཐུབ་བསྡད་པ་འོ་སྐྱིད་ཆགས་སྡུག་ཆགས་འདྲ་བོ་ཅིག་བྱུང་སོང་པ་རེད་འདུག་བ། དེང་སང་རྒྱལ་ཁབ་ཁ་ཤས་ཀྱི་ཕྲུ་གུ་ཆུང་ཆུང་སྐབས་ནས་པའི་དཀའ་ལས་ནང་ལ་སྦྱོང་བརྡར་སྤྲད་ཀྱི་རེད་ཟེར་བ་དེ་ནང་བཞིན། ཡང་ཁོང་ཡང་དེ་འདྲས་ཀྱི་ཐོག་ནས་སྦྱོང་བརྡར་འདྲ་བོ་ཐེབས་སོང་བ། དེ་ནས་ཡུམ་མྱང་ཚ་དཀར་རྒྱན་དེ་དཔེ་ཆུང་དུས་ནས་ད་སྐེ་ཐག་ཟེར་དགོས་རེད་བ། ཅིག་གྱི་ཡ་འཐག་ཡ་ད་བལ་ལས་འདྲ་བོ་ཚོ་མཁས་པ་ཆེན་པོ་ཡིན་པ་རེད། དེ་ནས་ཁོང་རྣམ་པ་ཡབ་དང་ཁ་བྲལ་བའི་རྗེས་ལ་དེ་ནས་ཡུམ་གྱིས་ཡང་མི་གཞན་དག་གིས་དེ་འདྲས་བལ་གྱི་ཡ་འཐག་ཡ་འོ་ད་དེ་འདྲས་ཀྱི་ལས་ཀ་མཛད་བསྡད་པར་བརྟེན་ནས་དེ་ནས་དཔལ་ལྡན་གྱིས་ཡིན་ན་ཡང་དེ་ནས་ཡུམ་དང་མཉམ་དུ་དེ་འདྲས་འགྲོ་བསྡད་དུས་གྱི་ཡ་བསིལ་ཡ་འཐག་ཡ་ད་དེ་ཚོ་ཡང་ཁོས་གང་ལ་གང་འཚམ་འདྲ་བོ་དེ་འདྲ་ཤེས་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ནས་ད་རྗེ་བཙུན་རིན་པོ་ཆེ་དང་ཁོང་རྣམ་པ་མཉམ་དུ་བཞུགས་པའི་སྐབས་སུ་ད་དེ་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྐབས་སུ་ཁ་སང་ཞུས་རེད། ཁོང་རྣམ་པ་དཔེ་ཐེངས་གཅིག་ལ་དཔེ་དཔལ་ལྡན་མགོན་སྐྱིད་ལམ་གྱི་སུམ་མདོ་ལ་ལུད་འཕངས་བཞག་པ་འགྲོ་གི་འགྲོ་དུས་ཁྱི་སྨུག་དམར་རྩེ་སྒོར་རྩེ་འདྲ་བ་སོགས་ཡུམ་གྱི་ཐེ་ཆེ་རྒྱུག་གི་འདུག་དེ་ནས་ཡུམ་ཕ་རི་རེ་ལ་ཡོད་དུས་ཡུམ་བབས་རེད། ཡུམ་རྨས་སྐྱོན་ཕོག་རྗེ་བཙུན་རིན་པོ་ཆེ་ཕ་གི་གྲོང་ཚོར་མར་ཡོང་དུས་ཨ་ཁུ་གི་བུ་དེ་ཚོ་བརྡུངས་པས་ཁོང་རྣམ་པ་གསུམ་ཀ་དཔེ་དམར་རྩེ་སྒོར་རྩེ་འདྲ་བ་ཆགས་ནས་འོ་ད་དེ་འདྲ་བྱས་པའི་གི་ལོ་རྒྱུས་དེབ་གཅིག་ལ་གསུམ་ཀ་ལ་དཀའ་ངལ་འཕྲད་སོང་། འོ་ད་དེ་འདྲས་ཀྱི་རྣམ་ཐར་དཔེ་སྐུ་ལས་ཁག་པོ་དེ་འདྲས་འཕྲད་སོང་། དེ་འདྲས་རེད་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་དབུས་སུ་ཐོས་སྦྱངས་པ་ལ་ཕེབས་སོང་དུས་དེ་ནས་ཡུམ་དང་མཉམ་དུ་གི་དེ་ནས་ཡུམ་གྱི་ཞབས་ཏོག་འདྲ་བོ་བསྒྲུབས་ནས་འོ་ད་དེ་འདྲས་ལོ་མང་པོ་སྐུ་ལས་འདྲ་བོ་བསྐྱོན། དེ་ནས་ཡུམ་སྐུ་གཤེགས་སོང་དུས་དེ་ནས་ད་ཕ་ཡུལ་ལ་ཆགས་ས་འདྲ་བོ་ག་གེ་ཅིག་མེད་ནས་དེ་ནས་ཡུམ་ནི་གྲོངས་སོང་རེད། མིང་པོ་ནི་བསྡད་ཡོད་མ་རེད། གཉེན་ཉེ་ཚང་མ་ནི་དགྲ་འདྲ་བོ་ཞིག་ཆགས་ནས་དཔེ་སྡང་པོ་ཞེ་པོ་ཅིག་བྱས་ནས་དེ་ནས་ཁོང་གི་མཚན་ལ་དཔལ་ལྡན་ཟེར་དུས་ཅིག་ཏོག་ཙམ་གླེན་རྟགས་འདྲ་བོ་ཡོད་པ་ཅིག་ཐོག་ནས་མིང་དེ་བཏགས་པ་རེད་ཟེར་གི་འདུག་བ། དེ་སྐྱ་རོང་གི་ལུང་པ་གི་མིང་གི་བཏགས་སྟངས་འདྲ་བོ་ཞིག་ཡིན་ས་རེད་བ། དཔལ་ལྡན་ཟེར་ཡ་དེ་མགོན་སྐྱིད། དེ་ནས་ཁོང་གི་མིང་ངོ་མ་ཤེས་དུས་དེ་ནས་ཅིག་ཁོ་གླེན་རྟགས་འདྲ་བོ་ཞིག་དུས་གང་གང་ལ་ཡང་ཅིག་ཡང་ཕར་ཅིག་མཁས་པོ་གླེན་པོ་ད་དེ་ཤེས་ཀྱི་མ་རེད། ཁར་ཁ་ཐུག་འདྲ་བོ་ཅིག་ཆགས་སོང་དུས་དེ་བས་ཀྱང་གི་མི་སྡང་པོ་འདྲ་བོ་ཆགས་ནས་དེ་ནས་ཁོང་ཡུལ་གཞན་དུ་གྱར་སོང་རེད་ཟེར། ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལ་ཡོང་བསྡད་ཀྱི་འདུག་རྗེ་བཙུན་རིན་པོ་ཆེ་ཐོག་མར་ཡར་ཕེབས་པའི་སྐབས་སུ་འཛིན་ས་རྒྱས་པའི་སྐབས་སུ་ཡིན་ན་དེ་ནས་ཨ་མ་སྐུ་གཤེགས་ཚར་དུས་དེ་ནས་སྲིང་མོ་ཡིན་ན་ཡུལ་གྱར་སོང་རེད་ཟེར། དེ་ནས་ད་ས་ཆ་འདྲ་མི་འདྲ་ག་ས་ག་ལ་ཨོ་ད་དེ་འདྲའི་ཕེབས་ནས་ལོ་མང་པོ་ཅིག་དེ་འདྲ་ཕེབས་སོང་རེད་འདུག་བ། ད་འདི་ལུང་པ་གཞན་དག་གྱར་སོང་རེད་ཟེར་ཡ་ཅིག་མ་གཏོགས་དེ་ནས་འདི་ནས་འདི་བཤད་ཡོང་གི་ཡོད་མ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཡར་དགུང་ལོ་39་ལ་ཡར་ད་ཕ་ཡུལ་ཕེབས་རེད་བ། ཨོ་ཕ་ཡུལ་ལ་ཕེབས་ཡོང་དུས་དེ་ནས་ཐོག་མར་ཕ་ཡུལ་ལ་ཕེབས་དེ་འདྲ་བྱས་པའི་སྐབས་སུ་དཔེ་ད་ཕ་ཡུལ་ལ་ཡོད་མ་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་ད་དགུང་ལོ་40་བཞེས་འགྲོ་བའི་སྐབས་ལ་དེ་ནས་བྲག་དཀར་རྟ་སོ་ལ་བཞུགས་པའི་སྐབས་སུ་དེ་ནས་ཡང་དཔེ་ད་ཡང་ཕ་ཡུལ་ལ་ཡར་འཁོར། ལུང་པ་མང་པོ་ཅིག་ལ་ད་དེ་འདྲའི་འཁྱམས་ནས་ད་དེ་འཁྱམས་འགྲོ་བའི་སྐབས་སུ་ཁ་ཤས་ལ་ལས་ཀ་ལས་རོགས་བྱེད། ཁ་ཤས་ལ་ཟོག་འཚོ་རོགས། ཁ་ཤས་ལ་ར་འཚོ་རོགས་འདྲ་བོ་ད་དེ་འདྲའི་གི་ཟོག་རྫི་འདྲ་བོ་བྱེད་ཡ། ཞིང་ལས་བྱེད་རོགས། ཨོ་ད་དེ་འདྲའི་ལས་ཀ་འདྲ་མི་འདྲ་ཁྱི་བདག་བྱེད་རོགས། ད་དེ་འདྲའི་རྐྱང་རྐྱང་བྱས་ནས་དེ་ནས་གི་དེ་གླ་འདྲ་བོ་དེ་ཟ་ནས་ཡོང་འདྲ་བོ་དེ་ཟ་ནས་ཨོ་ད་དེ་འདྲའི་གི་འཚོ་བ་སྐྱེལ་ནས་ཕེབས་བསྡད་མཁན་ཅིག་ཡིན་པ་འདྲ་འདུག་ད་རྗེ་བཙུན་རིན་པོ་ཆེ་བྲག་དཀར་རྣམ་གསུམ་ལ་བཞུགས་པའི་སྐབས་སུ་དེ་ནས་ཁྱེད་ར་བ་རྗེ་བཙུན་རིན་པོ་ཆེ་གི་སྡེ་པ་ལྔ་གི་ཨོ་མགུར་དེ་གསུངས་གནང་ར་བ། མགུར་དེ་གསུངས་དེ་འདི་ཁོ་ཚོ་ཡང་ཅིག་དད་པ་འདྲ་བོ་སྐྱེས། ཨོ་ད་དེ་བྱུང་རེད། དེ་ནས་ཁོ་ཚོ་དད་པ་སྐྱེས་ཡོང་དུས་དེ་ནས་ཁོ་ཚོ་མར་ཁྲོམ་ལ་ཨོ་དེ་འདྲ་སྟོན་མོ་བྱེད་ས་ཅིག་ལ་ཁོ་ཚོ་ཡང་དེ་སྡེ་པ་ལྔ་གི་མགུར་དེ་ཚོ་བླངས་ནས་ཨོ་དེ་བྱས་འདུག་ཁོ་ཚོ་མགུར་བླངས་དུས་དེ་སྐབས་དེ་དུས་མི་མགུར་ལེན་ཡ་དེ་འདྲ་གོམས་གཤིས་འདྲ་བོ་ཡག་པོ་ལྷག་དུས་ཟེར་བ་སྤྱི་ཚོགས་ཁོ་རའི་ནང་དེ་མགུར་དེ་བླངས་ཡོང་དུས་དེ་དཔེ་ད་དེ་ན་ཡོད་དོ། ད་དཔེ་ད་རྒྱ་ཡང་དེ་ཐོས་ ཟེར་ནས། འོ་ཙི་ད་དེ་འདྲའི་མགུར་ལེན་མཁན་དེ་ཚོ་དངོས་གནས་གྲུབ་ཐོབ་ཞེ་པོ་ཅིག་ཡོད་ས་རེད་ཟེར་དུས། དེ་ནས་འོ་ད་དེ་ཁྱེད་རང་གི་མིང་པོ་རེད་ཤག་ཟེར་ཏེ་བྲག་དཀར་ལ་འདུག་ཟེར་དེ་འདྲའི་ལབ་འདུག་དཔལ་ཐང་གིས་ད་ང་མིང་པོ་ཐག་རིང་ས་ཞེ་པོ་ཅིག་ཕྱིན་རེད། ང་དཔེ་འདྲ་ཟེར་ཐབས་སྐྱོ་བོ་སྤྲང་བོ་ཆགས་དེ་རེད། ཁྱོད་རང་ཚོ་དེ་ལ་ཅིག་སྙིང་ཚིམ་འདྲ་བོ་ཅིག་དེ་བཤད་མ་ཡོང་ཟེར། དེ་འདྲ་བཤད་མ་ཡོང་ཟེར་དེ་འདྲའི་ལབ་འདུག་དེ་ལབ་དུས་མ་རེད་དངོས་གནས་འདུག་ཟེར་དེ་ལབ་འདུག་ཤེས་རབ་པ་དེ་ཚོ། ཡང་དེ་རིང་རྣམ་ཐར་གཞན་དག་ཅིག་གི་ནང་ལོགས་ལ་ཡང་དེ་སྐད་ཆ་དེ་གང་ཏོག་ཙམ་མ་འདྲ་ཡོད་རེད། འོ་ད་གྲུབ་ཐོབ་ཀྱི་ག་རེ་ཡིན་ན་མི་ཤེས། ཁྱེད་རང་མིང་པོ་དེ་ད་ཏའུ་རི་ཤི་འགྲོ་བའི་སྐབས་ཀྱི་ད་གླུ་རེད། འོ་དེ་འདྲས་ལབ་རེད་ཟེར། ཡང་སྐད་ཆ་མ་འདྲ་ཅིག་ཡོང་གི་འདུག་འོ་དེ་རེད། ད་དེའི་སྐབས་སུ་དེ་ནས་མཛེས་སེ་དེ་ན་བྱུང་ནས། འོ་ད་དེ་རྗེ་བཙུན་རེད་ཤག་ད་ཁྱེད་རང་དེ་ན་བྲག་དཀར་རྟ་སོ་ལ་སོང་དང་ཟེར་དེ་འདྲས་ལབ་རེད་ཟེར་དེ་ཡོང་གི་འདུག་ད་དེ་ནས་ཁོང་གིས་དེ་ནས་ད་སློང་བྱས་སློང་བྱས་པའི་གི་དེ་ནས་ཆང་རེད། ད་གཏོར་མ་ལྷག་མ་རེད། དེ་འདྲས་ཁ་ལག་དེ་ཚོ་ཁྱེར་ནས། རྗེ་བཙུན་རིན་པོ་ཆེ་བྲག་དཀར་རྟ་སོ་ལ་བཞུགས་པ་དེ་བའི་སྐབས་སུ་དེ་ནས་ཡང་རྗེ་བཙུན་མཇལ་བ་ལ་ཕེབས། ཐོག་མར་རྗེ་བཙུན་ཡིན་པ་ངོ་མ་ཤེས། དེ་ནས་སྐད་ཆ་འདྲ་བོ་ཞིག་བཤད་བྱས་ཡོང་དུས་རྗེ་བཙུན་སྐད་ངོ་ཆོད་དང་། རྗེ་བཙུན་དེ་དུས་སྐུ་ལས་ཁ་གང་ར་བ་བའི་ལུས་ཕྱི་ནང་ཟ་ཡི་རང་བཞིན་ལ་མདོག་སྔོན་པོ་ཅིག་ལ་འགྱུར་བ་མེད། ད་སྐུ་གཟུགས་སྐམ་ཞིང་རེད་པ། ད་དེ་འདྲའི་ཆགས་དེ་རེད། དེ་ནས་གཟིགས་མོ་གི་ཡར་ཡོང་རྗེ་བཙུན་ལ་འཐམས་ནས་བས་ད་ཞེ་པོ་ཅིག་ངུས་ནས། ད་ཨ་མ་ནི་དེ་འདྲ་དེ་འདྲ་བྱས་ནས་བཞག་སོང་། དེ་ནས་ད་མིང་པོ་འདི་ལོན་མཁན་མི་འདུག་ང་འདི་འདྲ་འདི་འདྲ་བྱས་ད་སྤྲང་པོ་འདྲ་བོ་ཞིག་འཁྱམས་སོང་བ་ཡིན། ཡུལ་མི་ཁྱིམ་མཚེས་ཚང་མ་དགྲ་ལངས་ནས་དེ་བས་སྐུ་ལས་ཁག་པོ་ཞེ་པོ་ཅིག་བྱུང་སོང་གསུངས། ཞེ་པོ་ཅིག་དེ་བཤུམ་གནང་འདུག་འོ་དེ་ནས་གཟིགས་མོ་ལ་ནི་འབུལ་དོན་ཡང་ཞེ་དྲག་ཡོད་མ་རེད། རྗེ་བཙུན་རིན་པོ་ཆེ་ནི་གནང་དོན་ཡང་ནི་ཞེ་དྲག་ཡོད་མ་རེད། ད་ཁོང་གཉིས་ཀ་ཁ་སྟབས་འདྲ་བོ་ཟེར་དགོས་རེད་བ། དེ་ཞེ་དྲག་མེད་བསྡད་པའི་མཐོང་སྣང་འདྲ་བོ་བྱུང་། གཟིགས་མོ་དཔེ་སེམས་སྡུག་པོ་ཞེ་པོ་བྱུང་། དེ་རྗེ་བཙུན་རིན་པོ་ཆེ་གིས་ད་དེ་ལ་སྤྲོ་སྣང་སྤྲད། འོ་ད་དེ་ང་ད་རྗེ་བཙུན་མར་པ་ལོ་ཙཱ་གི་བཀའ་གནང་བཞིན། འོ་ད་དེ་འདྲས་ཀྱི་དེ་ཆོས་ཉམས་ལེན་བྱས་བསྡད་ཀྱི་ཡོད་ཟེར། གལ་ཡོད་མ་རེད་གསུངས་ནས་སེམས་གསོ་འདྲ་བོ་བཏང་། དེ་ནས་ཡང་དཔལ་ཐང་གིས་མར་ཕེབས་ནས་ཡང་ཁོང་གིས་མུ་མཐུད་ནས་དེ་འདྲས་ཡང་བསོད་སྙོམས་སློང་། བསོད་སྙོམས་སློང་ཚར་བ་དེ་འདྲས་ཡང་རྗེ་བཙུན་རིན་པོ་ཆེ་ལ་ཡ་ཞབས་ཏོག་འདྲ་བོ་ཟེར་དགོས་རེད་བ། དེ་མོ་རང་ཚོས་དེ་འདྲ་བྱུང་དུས་ཡང་དཀའ་ལས་འདྲ་བོ་བརྒྱབ། ད་ཞིང་ལས་བྱེད་རོགས་བྱེད། འབྲོག་ལས་བྱེད་རོགས་བྱེད། ཁྱི་དང་བྱེད་རོགས་བྱེད། ད་དེ་འདྲས་ཀྱི་བྱས་བསྡད་ནས་དེ་ནས་ཏོག་ཙམ་རེ་ཨོ་ད་ཡས་འདྲ་བོ་དེ་འདྲས་ཀྱི་རྙེད་ཡོང་ན་དེ་ཚོ་ཕར་སྐམ། ཨོ་ད་དེ་འདྲས་བྱས་ནས་གཏོར་མ་དེ་འདྲས་སྐམ། ཨོ་དེ་འདྲས་བྱས་ཡར་འཁྱེར་ཡོང་རེད་འདུག་བ། མང་ཆེ་དེ་འདྲས་རེད་འདུག་བ། གཏོར་ཟན་དང་གཏོར་དམར་དང་ཟེར་འདྲས་ཡོང་འདུག་ད་དེ་འདྲས་ཀྱི་ཞབས་ཏོག་འདྲ་བོ་ཕུལ་བསྡད་པ། ད་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་བྲག་དཀར་ལ་བཞུགས་པའི་སྐབས་སུ་ད་ཡང་ཞབས་ཏོག་སྒྲུབ་མཁན་གལ་ཆེ་ཤོས་ཅིག་ཨོ་ད་དེ་འདྲའི་ཁོང་ཆགས་འདུག་དེ་རྣམ་ཐར་ཚང་མའི་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བ། ད་ལྷག་པར་དུ་རྗེ་བཙུན་རིན་པོ་ཆེ་པའི་ཉམས་ལེན་གྱི་འགག་རྩ་འདྲ་བོ། ཨོ་ད་དེ་འདྲ་ཅིག་དཀའ་སྤྱད་ཀྱི་འགག་རྩ་ཅིག་གི་ཐོག་ལ་དེ་ནས་ཁོང་གིས་ད་རྗེ་བཙུན་རིན་པོ་ཆེ་སྐུ་ཁམས་འདྲ་བོ་དེ་ཡར་གསོ་ཐུབ་པ། ད་ག་ཚོད་མ་གཏོགས་རྗེ་བཙུན་དགོངས་པ་རྫོགས་སོང་རེད་འདུག་བ། ད་དེ་ཡིན་དུས་ཁོང་གིས་དེ་བཀའ་དྲིན་འདྲ་བོ་ཆེན་པོ་བསྐྱངས་སོང་རེད་འདུག་བ། དེ་དཔེ་ཆ་བཞག་ན་དེ་གཅིག་པ་རེད་འདུག་བ། ང་ཚོས་བདག་ཅག་གི་སྟོན་པ་གི་རྣམ་ཐར་བལྟས་ཡོང་དུས་ནཱ་ར་ཛ་ནའི་འགྲམ་ལ་ཁོང་དཀའ་ཐུབ་བྱས་དང་མ་བྱས་བྱས་ནས། དེ་ནས་དཔེ་སྐུ་གཟུགས་སྐོར་དཔེ་ཉམ་ཐག་པོ་ཆགས་ནས་སྤུ་གུ་རྩེད་མོ་རྩེ་ན་རྩེ་བསྡད་ཡ་མ་གཏོགས་ཚོར་བ་དེ་ཞེ་དྲག་མེད་པ་བྱས་ནས། ད་དུང་ཡིན་ན་ཁོང་གིས་དེ་དཀའ་སྤྱད་ཀྱི་དེ་ཅིག་བྱས་ན་ལུས་པོར་སྡུག་པོ་སྐྲག་ན་ནི་ཐར་པ་ཐོབ་རྒྱུ་ཡོད་པའི་ཕྱི་རོལ་པའི་ལམ་དེ་ལ་ཡིད་ཆེས་འདྲ་པོ་བྱས། མ་རེ་རེ་ཤིང་ཏོག་གི་ཚི་གུ་རེ་མ་གཏོགས་ཅིག་མ་ཤེས་རེད་བ། ཨོ་དེ་རྒྱ་ཤུག་གི་ཚི་གུ་ཟེར་ཡ་ཤིང་ཏོག་ཅིག་རེད་འདུག་ད་དེ་འདྲས་རེད་དེ་རེད་མ་གཏོགས་མ་ཚོར་བ་བྱས་བསྡད་ཤེས་དེ། དེ་ནས་དཔེ་སྐུ་གཟུགས་སྐྱོ་པོ་ཆགས་ནས་དེ་ནས་དཔེ་འགྱེལ་ནས་དཔེ་དབུགས་ཆད་ལ་ཁད་དེ་འདྲས་ཀྱི་སྐབས་དེ་ནང་ལ་དེ་ནས་ཞིང་པའི་བུ་མོ་ལེགས་སྐྱིད་མ་གིས་དེ་ནས། བ་མང་པོ་ཅིག་གི་འོ་མ་གི་བཅུད་དེ་ཚོ་གི་འོ་ཐུག་དེ་ཚོ་ཕུལ། དེ་ནས་ཉི་མ་རྟག་པར་གསོལ་ཇ་དེ་ཚོ་ཡར་ཕུལ། དེ་ནས་སྐུ་ཁམས་དེ་ཚོ་ཡར་གསོས། དེ་ནས་སྐུ་ཁམས་གསོས་པ་ལ་བརྟེན་ནས་དེ་ནས་ཁོང་རྡོ་རྗེ་གདན་ལ་ཕེབས་ཐུབ་པ། རྡོ་རྗེ་གདན་ལ་ཕེབས་ནས་དེ་ནས་མངོན་པར་བྱང་ཆུབ་ཐོབ་པ། འོ་ད་བྱང་ཆུབ་པ་ཐོབ་པ་ལ་བརྟེན་ནས་དེ་ནས་རིམ་པས་ཆོས་ཀྱི་འཁོར་ལོ་བསྐོར་ཐུབ་པ། འོ་ད་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་ཅིག་བྱུང་སོང་རེད་ལ། འོ་ད་དེ་ལེགས་སྐྱིད་མ་གིས་དེ་དུས་འོ་ཐུག་དེ་ཅིག་ཕུལ་མ་ཐུབ་པ་ཡིན་ན་དེ་ནས་ཁོང་དགོངས་པ་རྫོགས་འགྲོ་རྒྱུ་དང་ཐུག་བསྡད་འདུག་དེ་རྣམ་ཐར་ནང་གསལ་པོ་འདུག་འོ་དེ་རེད། ད་དེ་དུས། ད་ལྟ་ཕྱོགས་གཅིག་བསམ་བློ་བཏང་ཡོང་ན་དེ་ལེགས་སྐྱིད་མ་དེ་ཡང་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་དཔལ་ཐང་དགོན་གྱི་གི་བསོད་སྙོམས་དེ་ཡར་དུས་ཐོག་འབྱོར་དུས་དེ་རྗེ་བཙུན་དེ་ཤི་གཅིག་ཤི་གཉིས་ཀྱི་དུས་ཚོད་ལ་དེ་ནས་སྐུ་ཁམས་ཡར་གསོ་ཐུབ་པའི་རྟེན་འབྲེལ་བྱུང་སོང་རེད་འདུག་དེའི་སྐོར་དེ་ཁ་སང་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྐབས་སུ་ཡང་ཞུས་པ་རེད། དེ་ཞི་བྱེད་རས་པ་གིས་གསུངས་ཡོད་རེད། ཐེངས་གཅིག་ལ་དེ་ནས་དཔལ་ཐང་གི་ཞག་20་ཙམ་བཏང་ཡག་གི་དེ་འདྲའི་ཟ་རྒྱུ་རྙེད་ནས་ཡར་བྱུང་བ་རེད། དེ་ནས་ཡར་རྗེ་བཙུན་རིན་པོ་ཆེ་སྐུ་མདུན་ཕེབས་ནས་ད་དཔལ་ཐང་གིས་ད་ཁོང་ཚོ་གཞན་རྣམས་ཀྱི་ཆོས་ལུགས་དེ་ལུས་བདེ་བོ་སེམས་བདེ་ལ་སྐྱིད་པ་ཅིག་ཡོང་གིན་འདུག་ད་མིང་པོ་ཕུང་ཆུ་སྡུག་རྒྱུ་འདི་འདྲ་ཅིག་ག་གེ་ཅིག་ཡོང་ས་མ་རེད་བ། ད་དཀའ་ལས་མ་གཏོགས་མེད་པ། ལུས་མནར་སེམས་མནར་བའི་དེ་ཕུང་ཆུ་ཅིག་རེད་འདུག་ཟེར། དེ་མོ་རང་ངུས་ནས་མར་ཕེབས་སོང་རེད། ཕེབས་དགོས་རྒྱུ་མཚན་ཅི་ཟེར་ན་རྗེ་བཙུན་གྱི་ཁ་ཉན་གི་ཡོད་མ་རེད་བ། ད་དེ་ན་ཤི་ན་ཤི་སོང་ནས་དེ་མགུར་དེ་ཚོ་གསུངས་ཤག་རེད་བ། བསམ་པ་རྫོགས་པའི་མགུར། ཁྱོད་ནི་ཁོ་ཅག་ཁྱོད་རྒྱག་གི་མེད་ཟེར། ད་ང་བླ་མའི་བཀའ་ནང་བཞིན་བསྒྲུབས་ནས་ག་རེ་བྱས་ན་བྱས་དེ་གསུངས་ནས་དཔེ་དེ་སྙིང་རུས་ཆེན་པོ་མཛད་བསྡད་རེད་བ། དཔའ་བོ་འདྲ་ཞིག་ཐུག་ནས་སློབ་གསོ་ག་ཚོད་བརྒྱབ་ན་དེ་མ་བྱུང་དུས་དེ་ནས་ངུ་གི་ངུ་གི་མར་ཕེབས་སོང་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགོངས་པ་ལ། ཨོ་ད་དེ་མོ་ཡང་བདེན་པ་རེད། དངོས་གནས་ད་ཆོས་ཀྱི་ད་ཅང་ལན་དུ་ཡོད་མ་རེད། ང་རང་སྙིང་རུས་ཆུང་སོང་བས་ལན་པ་རེད་འདུག་དགོངས་ནས་དེ་ནས་ཁོང་གིས་ཅིག་སྒོམ་བསྡད་པའི་སྐབས་སུ་མཁའ་འགྲོ་མ་གིས་དེ་ནས་རྗེ་བཙུན་སྐུ་ལུས་ལ་སྐུ་མཉེ་དེ་ཚོ་བྱས་འདུག། དེ་ནི་མཉམ་བཞག་བདེ་གསལ་ལེའུ་ཟེར་བ། དེ་ནི་གནད་ཀྱི་འཁྲུལ་འཁོར་20་པ་དེ་ཚོ་བསླབ་འདུག་བ་དེ། འོ་དེ་རེད། ད་འདི་ཚོ་གསང་སྔགས་ཀྱི་ཉམས་ལེན་བྱས། དེ་འདྲ་སྙིང་རུས་འདྲ་བ་བྱས། དེ་འདྲ་ཡར་ཡར་ཉམས་ལེན་རྟོགས་པ་འཆར་འོང་དུས་དེ་འདྲ་མཁའ་འགྲོ་མ་དེ་འདྲ་གི་ཞལ་གཟིགས་ཡ་དང་། དེ་ཚོ་གི་ཅིག་དེ་ནི་ལུང་བསྟན་ཡ་དང་ཞབས་ཏོག་སྒྲུབ་ཡ་དང་། དེ་འདྲ་མང་པོ་ཅིག་གི་ཡོང་བསྡད་ཀྱི་ཡོད་ས་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་དེ་ནི་ཙོག་པུའི་ལུས་ཀྱི་བདེ་བ། དངོས་མེད་ཀྱི་བདེ་བ་དེ་ཚོ་མཛད། དེ་ནི་འཁྲུལ་འཁོར་རྒྱ་མདུད་ཅན་གྱི་འཁྲུལ་འཁོར་དེ་ཏིང་ངེ་གི་ཐོག་ནས་དེ་གི་ནུས་པ་འདྲ་བོ་མཛད། དེ་ནས་སྦྲུལ་མདུད་ཅན་གྱི་འཁྲུལ་འཁོར་བསྟན་ནས་དེ་ལུས་ཆ་མཉམ་གྱི་བདེ་བ་དེ་ཚོ་བཙན་ཐོང་བྱས་ནས་ཁོང་གིས། འོ་ད་དེ་འབད་བརྩོན་འདྲ་བོ་བྱས། འཁྲུལ་འཁོར་དེ་ཚོ། ད་འཁྲུལ་འཁོར་དེ་ཚོ་སྐབས་སུ་གཟུགས་པོ་ཞེ་པོ་ཅིག་བརྡབ་འཁྲབ། དེ་ཞེ་པོ་ཅིག་འཕག་འཚག་རྒྱག་དགོས་ཀྱི་ཡོད་རེད་བ། འོ་དེ་གཟུགས་པོ་གཅུ་དགོས་ཀྱི་ཡོད་རེད་བ། ད་འཁྲུལ་འཁོར་ལས་ཀྱི་ལུས་ཀྱི་ཁ་རྒྱུད་ལ་འདྲེ་རིན་ཆེན་སྐྱེ་བའི་བསོད་ནམས་ཡོད་གསུངས་རེད། དེ་ནུས་པ་ཞེ་པོ་ཅིག་ད་གསང་སྔགས་དེ་རྟེན་འབྲེལ་ལུས་སྒྲིག་དུས་དེ་འཁྲུལ་འཁོར་དེ་ཚོར་བརྟེན་ནས་ཡར་སྤྲད་དགོས། ད་ཁོང་གིས་དེ་ལ་དཔེ་འབད་བརྩོན་བྱས་ནས་མ་བྱས་ཤི་མ་ཤི་མེད་པ་དེ་འདྲའི་བསྒོམས་པ་ཡིན་ཟེར་གི་འདུག་བ། ད་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སྡུག་རུས་བྱས་སོང་དུས་དེ་ནས་ལུས་ཕྱི་ནང་གི་རྩ་རླུང་ཐམས་ཅད་དཔེ་འཁྲུགས་ནས་དེ་ནས་ཁོང་ཤི་རྟགས་ཐམས་ཅད་ཚང་ཡོང་དགོས་པ་རེད། ད་ཁོང་རེ་ཁོ་ད་ང་ཤི་འགྲོ་ས་རེད་བསམ་ནས་དེ་འདྲའི་ཕར་ཐག་ཆོད་འགྲོ་ཡ་དེ་འདྲའི་བྱུང་འདུག་དེ་ཚེས་པ་7་ཅིག་གི་དེ་ཉི་མ་དམར་ཐག་མ་ཆད་མཚམས་དེ་ནང་ལ་དེ་ནས་དཔལ་ཐང་འབྱོར་ནས་ཁོང་གིས་ཡང་དེ་དུས་གཏོར་ཤ་གཏོར་དམར་དང་དེ་འདྲ་མང་པོ་ཅིག་བསྣམས་བསྡད་ཀྱི་འདུག་ད་དེ་ཚོ་རྗེ་བཙུན་རིན་པོ་ཆེ་ལ་ཡར་གསོལ། ཐུག་པ་འདྲ་བོ་ཞིག་བསྐོལ་ཡོད་ཀྱི་རེད་བ། འོ་དེ་ཅིག་ཡར་ཅིག་གསོལ་དུས་དེ་ནི་རྗེ་བཙུན་གྱི་རླུང་དེ་ཚོ་མར་གནོན་ནས་རླུང་གིས་ཁྱེར་སོང་རེད་བ། ད་གཟུགས་པོ་སྐྱོ་བོ་ཞེ་པོ་ཅིག་རེད། དེ་ནས་རླུང་ཁམས་དེ་ཚོ་གནོན་ནས་དེ་རླུང་ཁམས་དེ་ཚོ་མར་གནོན་གཟུགས་པོ་ཡར་བདེ་རུ་ཕྱིན་ནས་དེ་ནི་རྩ་རླུང་དེ་ཚོ་རང་ས་ལ་གཉིད་སོང་སོང་འདུག་ནུས་པ། འོ་དེར་འདུས་དེ་རྟེན་འབྲེལ་ལུས་ལ་འགྲིག་དུས་ལུས་ཁམས་དེ་དཔེ་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡ་དེ་ཆགས་སོང་རེད་འདུག་དེ་དུས་རིན་པོ་ཆེ་གིས་གསུངས་བཞག་རེད་བ། ད་སྟོང་གསུམ་གསེར་གྱིས་གང་བ་ལས་ཀྱང་སངས་རྒྱས་ཐོབ་པའི་ལུས་འདི་རྩ་ཆེན་པོ་རེད་གསུངས་ནས། དེ་ཁོང་གིས་དེ་ངེས་པར་གཉིད་སོང་དྲ་མ་ད་ལུས་ཚར་བཅད་བཏང་དེ་ར་ཁོང་གིས། དེ་ནས་རྗེས་སུ་ད་དེ་ལུས་དེ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་དེ་འདི་བསོད་སྙོམས་ལ་བརྟེན་དགོས་ཀྱི་འདུག་ཟེར་ཏེ་དགོངས་པ་འདྲ་བོ་འཁྲུངས་རེད་ཟེར་ཡོང་འདུག་བ། འོ་དེ་རེད། འོ་དེ་འདྲའི་འདྲ་བོ་ཞིག་བྱུང་ནས་ད་ནི་དེ་གསུངས་བཞག་རེད། ཁོང་གིས་ད་ཇི་སྲིད་རེ་བ་གི་ཨ་ལ་ལ་ཟེར། ད་དཔལ་ཐང་མགོན་སྐྱིད་བྱ་བའི་སེམས་ཅན་ལ་སྐུ་དྲིན་ཅན་ཅིག་བྱུང་འདུག་གསུངས་རེད། ད་དེ་དངོས་གནས་ཐུགས་དག་པ་རེད། ད་དེ་དུས་དཔལ་ཐང་གི་བསོད་སྙོམས་དེ་ད་ཐག་ཅིག་མ་འབྱོར་བ་ཡིན་ན། དེ་རྗེ་བཙུན་རིན་པོ་ཆེ་རླུང་གིས་ཁྱེར་ནས་རྦད་དེ་དགོངས་པ་རྫོགས་གཅིག་རྫོགས་གཉིས་འདྲ་བོ་ཆགས་ཚར་བ་རེད། ད་ཁོ་འདི་ནས་རེ་ཐོང་གང་རེད། ཁོ་རང་གཅིག་པུ་རེད་བ། དེ་མ་གཏོགས་གྲོགས་ཡང་ཡང་ཁྱིམ་མཚེས་བྱས་ནས་ནི་ཡོད་མ་རེད། ལྟ་རྟོག་བྱེད་མཁན་གཞན་དག་ནི་ཡོད་མ་རེད་བ། དཔལ་ཐང་གི་སྐོར་སོ་སོ་གི་མིང་པོ་ཡིན་དུས་ཁར་ཉན་རུང་མ་ཉན་རུང་དེ་བརྩེ་བ་དེ་གི་སྒོ་ནས་ཞབས་ཏོག་ཅིག་སྒྲུབ་པ་ཡོང་དུས་ད་དེ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་གསུངས། ད་ནི་ང་ཚོ་ཧ་གོ་དགོས་ཡ་ཅིག་རེད་འདུག་ག་དཔལ་ཐང་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ། འོ་དེ་འདྲ་ཅིག་རེད་འདུག་བ། དེ་ནི་ཡང་ཞི་བྱེད་རས་པ་གི་ཡང་བསྐྱར་དེ་ལ་ཁོང་གིས་གལ་ཆེ་གི་ཐོག་ནས་གསུངས། དེ་གྲུབ་པ་ཐོབ་ལ་ཉེ་བའི་ཞག་18་ཀྱི་གོང་དེ་ན་དེ་ནི་རླུང་སྟོད་འཚངས་ཀྱི་ཐུམ་པོ་ཅིག་ཕོག་ནས་གྲོངས་པ་རང་ལ་ཐག་བཅད་བཞག་ཡོད་རེད་གསུངས་འདུག་ད་རྗེ་བཙུན་ཁོང་རེ་ད་ང་གྲོངས་འགྲོ་ས་རེད། ཐབས་ཤེས་གང་ཡང་མི་འདུག་བསམ་ནས་དེ་འདྲ་ཐག་འདྲ་བོ་དཔེ་ཆོད་བསྡད་པའི་སྐབས་ལ་ཉི་མ་ཟེར་ཐག་ཨེན་ཅིག་མ་ཆད་པའི་སྐབས་དེ་ན་དེ་དཔལ་ཐང་མགོན་སྐྱིད་ཀྱིས་ཡས་ཟས་ཀྱི་དེ་འདྲའི་ཟས་ཟོ་བ་གང་སྙིང་ནས་ཁྱེར་ཁུར་འོང་རེད། གཏོར་མའི་ཞབས་ལ་དེ་ནས་ཆང་སྦྱར་བསྡད་པ་དང་གཏོར་ཤ་གཏོར་མ་དེ་ཚོ་ཐམས་ཅད་ཡ་ཐུག་པ་འདྲ་ཞིག་བསྐོལ་ནས་གསོལ་དུས་དེ་མ་གྲོངས་པ་རེད། རྗེ་བཙུན་རིན་པོ་ཆེ་དགོངས་པ་མ་རྫོགས་པ་རེད། དེ་དཔེ་སྐྱོབ་ཐུབ་པ་རེད། སྒྱུ་མའི་ལུས་པོ་ཟས་ལ་བརྟེན་སོང་རོ། ད་དེ་ཡིན་དུས་དེ་ནི་མ་གྲོངས་པ་རེད། དེ་ཡིན་དུས་ད་འདི་གཏམ་རྒྱུད་འདི་འདྲ་ཆགས་པ། ད་རྗེ་བཙུན་རྣམ་ཐར་འདི་འདྲ་ཆགས་སོང་དུས་དེ་ཕྱིས་སུ་དྭགས་པོ་རིན་པོ་ཆེ་གིས་གསན་ནས། དྭགས་པོ་རིན་པོ་ཆེ་གིས་དེ་ནི་ཆོས་ཚིག་བཞི་པ་རེ་རེ་གསུང་གི་སྐབས་སུ་ཡིན་ན་འདི་རྗེ་བཙུན་རིན་པོ་ཆེ་གིས་སྐུ་ལས་འདི་འདྲ་བརྒྱབ་པ་རེད་ད་གསུངས་ནས་ཡང་ནས་ཡང་ནས་གསུངས་ནས་གསུངས་པ་མ་ཟད་པའི་དེ་ངའི་བླ་མ་རིན་པོ་ཆེ་དཔལ་ལྡན་བཞད་པ་རྡོ་རྗེ་གསུངས་ནས་དཔྱད་ཆ་མང་པོ་དེ་འདྲ་གནང་གི་ཡོད་རེད། དཔྱད་ཆ་མང་པོ་གསུངས་ནས་དེ་འདྲ་གསུངས་གནང་གི་ཡོད་རེད། ད་དེ་དཔེ་སྐུ་ལས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་བརྒྱབ་སོང་རེད་བ། འོ་དེ། རྣམ་ཐར་དེ་ཚོ་ད་དཔེ་གལ་འགངས་ཆེན་པོ་འོ་དེ་ཆགས་ནས་དྭགས་པོ་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུང་ཡ། ད་ང་ཚོ་དེ་ཧ་གོ་དགོས་ཀྱི་རེད་བ། ད་འདི་ཚོ་སྔོན་མ་བླ་མ་དེ་ཚོ་སྐུ་ལས་ཞེ་པོ་ཅིག་བརྒྱབ་ནས་ད་དེ་ནས་དེ་མྱོང་བ་ཞེ་པོ་ཅིག་སྐྱེས། མྱོང་བ་དེ་གི་ཆོས་དེ་མར་སློབ་མ་ལ་གསུང་ཐུབ་ཀྱི་ཡོད་རེད་བ། དེ་དཔེ་ཆ་བཞག་ན་ཕག་མོ་གྲུ་པའི་དབུ་ལ་དེ་ནས་འུར་རྡོ་ཕོག་ནས་ཁོང་ཡུག་གཅིག་ལ་དཔེ་དེ་དྲི་མེད་འདྲ་བོ་རྒྱས་སོང་རེད་འདུག་བ། དེ་ནས་གཞི་ནས་ཁོང་གིས་དེ་བར་དོའི་ཆོས་དེ་ཚོ་མར་གསུང་གནང་རེད་བ། དེ་མ་གཏོགས་དེ་ཡོང་གི་མི་འདུག་བ། འོ་དེ་འདྲ་བོ་ཡང་རྐྱེན་ཁ་ཤས་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་མྱོང་བ་གི་ཐོག་ད་དེང་སང་ང་ཚོ་བླ་མ་དེ་ཚོ་སྒྲུབ་པ་རྒྱག་དགོས་མ་རེད། ཉམས་ལེན་བྱེད་དགོས་མ་རེད། ཁོ་མིང་ཅིག་ཡོད་པ་ཙམ་གྱིས་ཞེ་པོ་ཅིག་བརྩི་བསྡད་མཁན་ཅིག་ཆོས་ནི་འདི་ཡིན་ཟེར་གནང་ཡ་སུ་ཡོད་མ་རེད། བཀའ་དྲིན་ཆེན་པོ་རེད་ཟེར་བརྩི་བསྡད་ཡ་ཅིག་དེ་འདྲ་ཞིག་འདུག་བ། ད་དེ་རྨོངས་དད་ཀྱི་ཐོག་ནས་བརྩི་འགྲོ་གི་ཡོད་རེད་བ། ད་འདི་ཚོ་རྗེ་བཙུན་རིན་པོ་ཆེ་དང་དྭགས་པོ་རིན་པོ་ཆེ་ཁོང་རྣམ་པ་བརྩི་ཡ་དེ་གནས་ལུགས་རང་གི་ཆ་ནས་བརྩི་འགྲོ་བས། ད་དེ་འདྲས་ཀྱི་ཁྱད་པར་ཡོང་གི་འདུག་བ། དེ་ཁ་ཤས་ཀྱིས་དེ་འདྲས་གསུང་གི་འདུག་ཡང་ཆོབ་བཀོད་ནས། འོ་ད་སྔོན་མ་བཀའ་བརྒྱུད་བླ་མ་དེ་ཚོ་དཔེ་དཀའ་ལས་ཞེ་པོ་ཅིག་བརྒྱབ་རེད། ད་དེ་མ་འོངས་པ་ལ་དགོངས་ནས་དཀའ་ལས་བརྒྱབ་རེད། དེ་ཡིན་དུས་དེ་ནི་ང་ཚོ་དེ་མིའི་རིགས་ཀྱི་དེ་བཤད་ཡོང་དུས་དེ་རེད། མི་རབས་སྔོན་མ་དེ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡ་དེ་མི་རབས་ཕྱི་མ་གི་བདེ་སྐྱིད་ཡོང་ཡག་ཆེད་དུ་བརྒྱབ་པ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། དེ་དངོས་གནས་རེད། སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་དེ་ཚོ་སྐབས་ལ་འོ་དེ་རེད། སྔོན་མ་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་དཔེ་སྐུ་ལས་ཞེ་པོ་ཅིག་བརྒྱབ་ནས་ལུས་སྲོག་འབེན་ལ་བཙུགས་ནས་དེ་འདྲའི་ཉམས་ལེན་བྱས་སོང་དུས། དེ་ནས་བཀའ་བརྒྱུད་བླ་མ་ཕྱི་མ་དེ་ཚོ་མར་ལྷོད་ལྷོད་བྱས་བསྡད་དེ་ཁོ་མིང་གཅིག་ཁོ་ལྷོད་ལྷོད་བྱས་ཨ་ནི་སྐྱིད་པོ་བཏང་བྱས་བསྡད་དེ་ཡ་དེ་དེ་སྔོན་མ་གི་དེ་དཀའ་ལས་བརྒྱབ་པའི་འབྲས་བུ་འདྲ་དེ་འོ་དེ་རེད་ཟེར། རྒྱུ་དེ་སྔོན་མ་དེ་ཚོ་སོང་འབྲས་བུ་དེ་ཁོང་རྣམ་པས་དང་ལོངས་སྤྱོད་བྱས་རེད་གསུངས་འདུག་ད་དེ་གནས་ལུགས་དང་ལྡན་པའི་སྐད་ཆ་དེ་ཡིན་ན་མིན་ན་འོ་དེ། ད་དེ་སོང་འདྲ་ཆགས་པ་རེད། ད་ལྟ་ང་ཚོ་ཅིག་མིང་ཅིག་འཁུར་རྒྱུ་ཡོད་ན་དེ་ནི་མི་ཡི་དེ་མིང་དེ་ལ་ཐེ་བ་བྱས་ནས་དེ་ནི་རྫིག་པོ་བྱས་ལྷོད་ལྷོད་བྱས་ཟེར། དོན་དངོས་ཐོག་ལ་དེ་ནི་ཐུགས་རྒྱུད་ལ་དེ་ནི་ཡོན་ཏན་གོང་མ་དེ་ཚོ་ཡོན་ཏན་གྱི་ཆ་ཤས་ཙམ་ཅིག་མེད་བསྡད་པ་རེད་བ། འོ་ད་དེ་འདྲ་ཅིག་གི་གནས་སྟངས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་རེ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 ་དེ་དངོས་བསྟན་ཤུགས་བསྟན་བརྒྱུད་བསྟན་གྱི་ཐོག་ནས་གོ་བ་མང་པོ་ཅིག་ལེན་དགོས་ཀྱི་ བོ་ཅིག་ཆགས་བསྡད་རེད། ང་ཚོ་སྤྱིར་ཟེར་ན་ད་ཚོ་ཚང་མ་བསླབ་བྱ་དང་དེ་ནི་བསླབ་པའི་གཞི་འོ་མིག་དཔེ་ལྟ་ས་འདྲ་བོ་དང་བསམ་བློ་བཏང་ས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནི་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་པའི་རྣམ་མགུར་གྱི་ནང་ལོགས་ལ་དེ་ཅིག་ཡོང་གི་ཡོད་རེད། དེ་ནི་དཔེ་ལྟ་དེ་འདི་འདྲ་ཡང་རྗེ་བཙུན་གྱི་རྗེས་སུ་དེ་འདྲ་ཅིག་ཡང་རྩད་གཅོད་བཏང་གིན་བཏང་གིན་ཅིག་ཕེབས་ཡོང་དུས། ད་འདི་རྣམ་ཐར་བཤད་སྟངས་ཅིག་ལ་རྗེ་བཙུན་རིན་པོ་ཆེ་བྲག་དཀར་ནས་བྲག་དཀར་རྟ་སོ་ནས་བྲག་དཀར་ཡར་སྤོ་ཏོ་ལ་ཕེབས་སོང་བ་དེ་གི་ཁ་སང་གུས་ཞུ་རྣམ་ཐར་སྐབས་སུ་ཞུས་ཡིན། འོ་དེ་བྲག་དམར་སྤོ་ཏོ་ལ་དང་འཁྲུག་ཡོད་རེད། དཀར་དང་དམར་གཉིས་དེ་ད་ཡི་གེ་འབྲི་སྟངས་གཅིག་མ་གཏོགས་གཅིག་པ་རེད་བ། འོ་དེ་བྲག་དཀར་སྤོ་ཏོ་ལ་ཡར་ཕེབས་པ་དང་བྲག་དམར་སྤོ་ཏོ་ལ་ཕེབས་སོང་རེད་ཟེར་ལབ། བྲག་དམར་སྤོ་ཏོ་ཕེབས་སོང་ན་བྲག་དམར་སྤོ་ཏོ་དེ་དཔེ་བྲིན་རེད་བ། འོ་དེ་ནས་ཕར་བྲིན་གྱི་ཕྱོགས་ལ་ཕེབས་པའི་སྐད་ཆ་ཅིག་བྲིས་བཞག་གི་འདུག་བ། དེ་སྔོན་མ་ནས་དེ་འཁྲུག་སོང་རེད་འདུག་དེ་ཡིན་དུས་དེ་ནས་རྗེ་བཙུན་ཡར་ཅིག་འཚོལ་བ་ཡོང་དུས་དེ་ནས་ཁོང་དིང་རི་སླེབས་དུས་དིང་རི་ལ་བླ་མ་བ་རི་ལོ་ཙཱ་བ་དེ་ཁྲི་བརྩེགས་ནས་གདུགས་ཕུབ་ནས་དར་གྱི་ན་བཟའ་བཟང་པོ་དེ་ཚོ་གསོལ། དེ་ནས་གྲྭ་བུ་སློབ་དེ་ཚོ་ཅིག་དུང་ཅིག་བུད་ཡོང་དུས་དེ་ནས་ད་བླ་མ་ཕེབས་དུ་ཡོད་ཅིག་བྱེད་སྒོ་སྤེལ་གྱི་ཡོད་སོང་དུས་མི་མང་པོ་འདུས་ནས་མཐའ་ནས་བསྐོར། དེ་ནས་ཤ་དང་ཆང་དེ་ཚོ་འདྲེན་ནས་འབུལ་བ་མང་པོ་ཅིག་བརྒྱབ་བསྡད་པ་དེ་འདྲ་ཅིག་མཐོང་འདུག་བ། ད་མཐོང་སོང་དུས་དེ་ནས་དཔེ་དེ་ཁོང་གི་ཐུགས་ལ་ད་མི་གཞན་གྱི་ཆོས་པ་ཟེར་དུས་འདི་འདྲ་ཡོང་གི་འདུག་བ། སྐྱིད་པོ། ད་ངའི་ཨ་ཤོའི་ཆོས་འདི་རང་སྡུག་རྒྱུ། མིའི་བརྙས་བཅོས་བྱེད་རྒྱུ། གཉེན་ཚན་ཚང་མ་ངོ་ཚ་དགོས་ཡ་དེ་འདྲ་ཅིག་ལ་ཆ་བཞག་འདུག་ད་ང་ཨ་ཤོ་ཅིག་ཁྲིད་སོང་ན་དེ་ནས་བླ་མ་འདིའི་ཕྱག་རྗེས་ལ་ཅིག་སྤྱི་ཚོགས་ཀྱི་ཐབས་དེ་གྲོས་ཅིག་བྱེད་དགོས་བསམ་ནས་དེ་ནས་ཅིག་ད་ག་བ་འདུག་ཟེར་དུས་བྲིས་འདུག་ཟེར་ཐོན་ནས་ད་རྗེ་བཙུན་གྱི་སྐུ་མདུན་ལ་ཡར་ཕེབས་རེད། ཕེབས་ཚར་དུས་ད་ཨ་ཤོ་ཆོས་འདི་ཁ་ལ་ནི་ཟ་རྒྱུ་མི་འདུག་ལུས་ལ་ནི་གོན་རྒྱུ་མི་འདུག་ད་དྲི་ངོ་ཚ་ཚང་པོ་ཞིག་བུད་ནས་དེ་འདྲ་ད་མ་རང་མ་ཤེས་དེ་འདྲ་བསྡད་བསྡད་ཀྱི་འདུག་ད་འདི་ཡོང་ས་ཁོ་རེ་མ་རེད། ད་སྣམ་བུ་འདི་སྨད་གཡོགས་ཅིག་བཟོ། ད་ཁོང་གཞན་གྱི་ཆོས་པ་བླ་མའི་བ་རི་ལོ་ཙཱ་བ་ཟེར་དུས་དངོས་གནས་སྐྱབས་སུ་མཆི་ཟེར་ཡ་ཅིག་འདུག་ཟེར། འོག་ནས་ཕའི་ཁྲི་དེ་ཚོ་བརྩེགས། སྟེང་ན་གདུགས་དེ་ཚོ་ཕུབ། དེ་བར་ན་སྐུ་དར་ཟབ་ཀྱི་བྱས་ནས་ཞལ་ལ་ནི་ཞལ་ཆང་ཁོ་རེ་ཐོགས་ནས་འགྲོ་བསྡད་མཁན། དེ་གྲྭ་བུ་སློབ་དེ་ཚོ་དུང་དེ་ཚོ་ཁ་སྦྱོར་བྱས་ནས་ཅིག་བུད་ཡོང་དུས་དེ་མི་མང་པོ་འདུས་ནས་དེ་འབུལ་བ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་རྒྱག་གི་འདུག་ཟེར། ད་དེ་ཚོ་བྱེད་སྟངས་དེར་དེ་འཁོར་ཉེ་ཚན་དེ་ཚོ་ཕན་པ་དེ་ཚོ་ཡིན་ན་ཅིག་སྤོབས་པ་འདྲ་བོ་སྐྱེ་བ་ང་ཚོ་བླ་མ་ཟེར། འོ་དེ་དེ་ལ་བརྟེན་ནས་མིག་གིས་མཐོང་འདྲ་བོ་ཡར་འགྲོ་ནས་བླ་མས་མགོན་སྐྱབས་བྱེད་ཀྱི་རེད་བ། འོ་དུས་དེ་དུས་ཡིན་ན་རེད། ད་ལྟ་ཡིན་ན་རེད། བླ་མས་བརྙན་འཕྲིན་འཛིན་ཚར་ན་དེ་ནས་བླ་མས་དེ་ཞེ་པོ་ཅིག་གཟིགས་རྟོག་གནང་ནས་ཁྱིམ་ཚང་ཁོ་རེ་ཡར་འབར་ད་ག་བྱེད་ཀྱི་རེད་བ། འོ་དེ་དེ་དུས་སྐབས་དེ་དུས་ནས་དེ་ལྟ་བ་དེ་ཡོད་ས་རེད་བ། དེ་ལས་མི་ལ་ངོམ་ཆོག་པའི་ཆོས་པ་བཟང་པོ་ཆགས་བསྡད་འདུག་ང་ཚོ་རིན་པོ་ཆེ་དེ་ངོམ་ངོམ་འདྲ་བོ་བྱས་ཆགས་འགྲོ་གི་འདུག་ད་དེའི་ཕྱག་རྗེས་ལ་ཅིག་ཁྲིད་ཨེ་འདྲི་ལྟ་དགོས་ཀྱི་འདུག་ད་ཁྲིད་ན་གྲྭ་པ་གཞན་ཤོས་ཅིག་ཐོབ་ན་དེ་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་མ་གཏོགས། ད་དེ་མིན་པ་ཨ་ཤོ་ཁྱོད་ཀྱི་ཆོས་འདི་ད་ངའི་ཁ་སྟབས་འདྲ་བོ་བྱས་ན་ད་ང་རང་མིང་སྲིང་གཉིས་ཀྱི་དེ་ཚེ་འདི་ཁོ་རྩ་བ་ནས་ད་འཕྱིད་ས་མ་རེད། མི་གྲལ་འདྲ་བོ་ཚུད་ས་མ་རེད་ཟེར་ནས་དེ་ཞེ་པོ་ཅིག་ཤོམ་པ་རེད་ཟེར། ད་དེ་སྐབས་སུ་དེ་རྗེ་བཙུན་གྱིས་དཔེ་ཐ་ལ་ད་ཁྱོད་ད་གི་ང་ལ་གོས་མེད་པ་བྱས། དེ་ནས་ཅིག་མ་རང་བྱས་འདི་འདྲ་བསྡད་བསྡད་དུས་འདིར་ཅིག་ངོ་ཚ་འདྲ་བོ་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་བ་ཟེར། དེ་ངོ་ཚ་མ་རེད་ཟེར། ཅི་རེད་དེ་ངས་དེ་དང་པོ་ནས་ཡོད་བསྡད་པ་རེད་བ་ཟེར། ད་ང་དང་པོ་འདྲ་བོ་བྱས་ན་དེ་དམ་པའི་ཆོས་དང་མཇལ་བ་དེ་ཡིན་པ་དུས་དེ་ནས་ངོ་ཚ་དགོས་གལ་མི་འདུག་ཟེར། ད་ཆོས་ངོ་མ་དེ་ངས་བྱས་དེ་ཡོད་རེད་བ་ཟེར། ད་དེ་ཆོས་ངོ་མ་དེ་བྱས་དུས་ངོ་ཚ་དགོས་མ་རེད། ཆོས་རྫུན་མ་བྱས་ན་དེ་ངོ་ཚ་གི་རེད་ཟེར། ད་དེ་སྐད་ཆ་དེ་གསུངས་ཡོང་གི་འདུག་ག་རྗེ་བཙུན་གྱི་དཔེ་གནད་ཆེན་པོ་རེད། དེ་ཕོ་རྟགས་དེ་ནི་ང་ཨ་མ་ལ་སྐྱེས་དུས་ནས་ཡོད་རེད། དེ་ངོ་ཚ་ཡ་ཟེར་གལ་ཡོད་མ་རེད། གོས་ལུས་ཕོ་མོ་གྲུབ་ཚར་དུས་མཚན་མ་ཡོད་པ་ཀུན་གྱིས་ཤེས་གསུངས་ཤག་རེད་བ། རྗེ་བཙུན་གྱི་ནང་འོ་ད་དེ་ངོ་ཚ་དགོས་ན་སྤྱིར་སྡིག་པ་ངོ་ཤེས་ནས་དེ་ནས་སྡིག་པ་མི་འཛེམ་པ་དེ་དེ་ངོ་ཚ་རེད། ཕ་མ་གི་ཐུགས་དཀྲུག་ཕ་མ་ཚང་མ་མ་སྐྱིད་པའི་བཟོ། དེ་ནས་བླ་མ་དང་དཀོན་མཆོག་གི་དཀོར་ལ་འབག་པ་དེ་དེ་ངོ་ཚ་རེད་གསུངས། ད་དེ་བླ་མ་དང་དཀོན་མཆོག་དཀོར་ལ་འབག་པ་ཟེར་དུས་ད་དེ་ཆོས་པ་ལ་ཡོང་དགོས་རེད་བ། བླ་མའི་མིང་ཐོག་ནས་ཅིག་ཅིག་བླ་མ་ཡིན་ཅིག་ཅིག་གཉིས་གཉིས་ཡིན་ཟེར། བླ་མའི་མིང་དེ་ཚོ་ཁྱེར་ནས་ད་དེ་མིང་མང་པོ་ཁྱེར་ཡོད་རེད་བ། ང་ཚོ་དེ་དེ་ནས་དགོན་པའི་ཅིག་ཅིག་ཡིན། བསྟན་པ་གི་གཉིས་གཉིས་ཡིན་ཟེར་ནས་དེ་ནས་ལྷ་ཁང་གི་ཅིག་ཅིག་ཡིན་ཟེར་ནས་དེ་ནས་ད་དེ་ཚོ་རེད། དཀོན་མཆོག་དེ་རྟེན་གསུམ་དང་དེ་ཚོ་གི་ད་ཡོང་འབབ་དེ་ཚོ་ཟ་ནས་དེ་བག་མེད་ལོངས་སྤྱོད་འདྲ་བོ་བྱས་ནས་ད་དེ་ཞེ་པོ་ཅིག་བྱེད་དུ་དགོས་རེད་བ། དེ་དཀོན་གཉེར་ཕྱུག་པོ་ཆགས་བསྡད་ཀྱི་རེད་དེང་སང་། འོ་ད་དེ་ཚོ་རེད། ད་དཀོན་མཆོག་དཀོར་ལ་འབག་ཟེར་དུས་འོ་ད་དེ་འདྲའི་བསྟན་པ་དགོན་པ་རྐྱང་རྐྱང་ཁ་ལ་ཁུར་ནས་རང་མཐོང་རྐྱང་རྐྱང་སྒྲུབ་བསྡད་མཁན་ད་དེ་ཚོ་ངོ་ཚ་རེད་ཟེར། ད་དེ་འདྲ་ཤུགས་ཆེན་པོ་རེད་བ། མང་ཚོགས་པས་མགོ་སྐོར་འགྲོ་གི་རེད་བ། ད་དེ་ཡིན་དུས་རང་མཐོང་སྒྲུབ་ཕྱིར་ངན་གཡོ་སྣ་ཚོགས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་བྱེད་པ་རྣམས་ད་དེ་ཚོ་ཁེ་ཕན་དང་ཡོང་འབབ་འོང་ཡག་ཆེད་དུ་དེ་ནས་ཁ་ལ་སངས་རྒྱས་ཀྱི་བསྟན་པ་དང་ཆོས་ཡིན་པ་ཞིག་དོན་དངོས་ཐོག་ལྐོག་གཡོ་ངན་ཤུགས་སྣ་ཚོགས་ཀྱིས་བྱས་ནས་དེ་ནས་མང་པོ་ཞིག་ལ་གནོད་སྐྱེལ། གནོད་ག་རེ་སྐྱེལ་དགོས་ཟེར་ན་ཆོས་ངོ་མ་དེ་མ་བཤད་པའི་ཆོས་ལོག་པ་རྐྱང་རྐྱང་བཤད་ནས་བྱེད་པ་པོ་ཆོས་ལུགས་གཅིག་གཅིག་གཏོང་ན་སྐྱབས་འགྲོ་རྒྱུ་འདྲེན་འགྲོ་རྒྱུ་ད་མང་པོ་ཅིག་བྱེད་དུ་རྒྱུ་ཟེར། ད་དད་པ་བྱེད་དུ་ད་འགྲིག་དེ་ཡོད་རེད་གསུངས་ནས་དཔེ་རྨོངས་དད་ནང་ཁྲིད་དུ་འདུག་བ། འོ་ད་དེ་ཚོ་རེད། ད་དེ་རང་གཞན་ཐམས་ཅད་ལ་གནོད་ཀྱི་རེད་གསུངས་ནས་རྗེ་བཙུན་རིན་པོ་ཆེ་གིས་དེ་དངོས་གནས་གནོད་ཀྱི་རེད་བ། གནོད་དེ་ཡོད་རེད་བ། ད་ང་ཚོ་དེ་ཚོ་དཔེ་མན་ངག་གནད་ཆེན་པོ་རེད་འདུག་བ། དེ་འདྲ་ལོ་མང་པོ་ཅིག་ལ་ང་ཚོ་དེ་མིང་དང་ཐོབ་དང་གོ་ས་ལ་བརྟེན་ནས་དེ་ནས་འཚོ་རྟེན་འདྲ་བོ་ཆགས་ནས་དེ་ནས་བསྟན་པ་དགོན་པ་ཟེར་ག་ཞེས་རེད། རང་གི་འཚོ་བ་དང་འཚོ་རྟེན་ཆགས་ནས་ཁ་ལ་བསྟན་པ་དགོན་པ་ཟེར་མི་གཏོང་རང་གི་ཁེ་ཕན་རྐྱང་རྐྱང་ཐོན་ནས་དེ་ནས་ཆོས་ངོ་མ་ཤེས་མཁན་ཚང་མ་ལ་མ་ཉེས་ཁ་གཡོག་བྱས་ནས་ལྟ་ལོག་རེད་དོ་ལབ་བསྡད་ཀྱི་རེད་བ། ད་ཆོས་རྫུན་མ་རྐྱང་རྐྱང་གི་མང་ཚོགས་མགོ་སྐོར་ནས་གཅིག་གཅིག་གི་སྐྱོབ་འགྲོ་རྒྱུ་གཉིས་གཉིས་ཀྱི་འདོགས་འགྲོ་རྒྱུ་ཟེར་ད་དེ་འདྲ་རྐྱང་རྐྱང་ལབ་བསྡད་རེད་བ། གཅིག་གཅིག་གི་ཐ་མག་འདོགས་འགྲོ་གི་རེད། གཉིས་གཉིས་ཀྱི་གཅིག་གཅིག་སྐད་ངན་སེལ་འགྲོ་གི་ཟེར་ལ་མགོ་སྐོར་རྐྱང་རྐྱང་བཏང་ནས་དེ་ནས་སྤྱི་ཚོགས་ཁོ་རེ་བའི་རྗེས་ལུས་ཐེབས། སྤྱི་ཚོགས་ཁོ་རེ་བའི་ཁུངས་མེད་བཟོས་བཞག་རེད་བ། ད་དེ་ཚོ་དངོས་ཡོད་གནས་ཚུལ་མིག་མཐོང་ལག་ཟིན་རེད་འདུག་བ། འོ་དེ་རྗེ་བཙུན་སྔ་མོ་ནས་གསུངས་འདུག་བ། ད་དེ་ལྷ་མི་དམ་པ་ཀུན་གྱིས་ཁྲིད་པའི་འདི་ཕྱི་གཉིས་ཀར་ངོ་ཚ་ཡ་རེད་གསུངས་རེད། འོ་ལྷ་ཟེར་དུས་སྐྱེས་བུ་དམ་པ་ཆེད་དུ་འཕགས་པ་དེ་ཚོ་རྫིག་པོ་ཡིན་ནའང་དེ་ད་བྱས་མ་སོང་། ད་དེ་ཚོ་བས་ཆོས་ཆོས་ལྟ་ས་མེད། འཇིག་རྟེན་འཇིག་རྟེན་ལྟ་ས་མེད་པ་ཅིག་ཆགས་སོང་ཟེར་དེ་ཐུགས་ཁྲེལ་འགྲོ་གི་རེད། མི་དམ་པ་ཟེར་མི་མཁས་པ་ཟེར་ནས་དེ་ཚོ་བལྟས་སོང་དུས། ད་དཔེ་མང་ཚོགས་དེ་ཚོ་དཔེ་མགོ་སྐོར་བྱེད་ཀྱི་འདུག་མང་ཚོགས་དེ་ཚོ་ཆུ་ལག་ཆ་བྱས་མང་ཚོགས་མགོ་འདྲ་བོ་ཞིག་བསྐོར་ནས་མང་ཚོགས་ཀྱི་དཔལ་འབྱོར་ཚང་མ་དཔེ་ཡར་བསྡུས་ནས་ཁོ་རང་ཚོ་སྐྱིད་པོ་བཏང་ནས་ དོན་དངོས་ཐོག་ལ་ཅིག་ཆོས་འཇིག་རྟེན་གཉིས་ཀ་ལ་བླང་དོར་ཡང་དག་པ་ཅིག་དང་གནས་ལུགས་ཡང་དག་པ་ཅིག་རྩ་བ་ནས་ལམ་མཐོང་བྱེད་མ་ཐུབ་པ། ད་དུང་ཅིག་སྐྱབས་གནས་ཡིན་མདོག་མདོག་འདྲེན་པ་ཡིན་མདོག་མདོག་ཞེ་པོ་ཅིག་ད་དེ་དད་པ་དེ་བེད་སྤྱོད་ལོག་པ་ཞེ་པོ་ཅིག་བཏང་བཞག་རེད་བ། ཨོ་དེ་འདི་ཕྱི་གཉིས་ཀ་ལ་ངོ་ཚ་གི་རེད་གསུངས་འདུག་བ། ད་འདི་ཚོ་མང་ཚོ་མང་ཅིག་རྣམ་ཐར་ཀློག་ཡོང་ན་ང་ཚོ་དེ་སྐབས་ཐོག་དེ་སྦྱར་ནས་གོ་བ་ལེན་ན་དེ་གོ་བ་ལེན་ཡ་ཞེ་པོ་ཅིག་ཡོང་ས་རེད་བ། ཨོ་དེ་འདྲ་ད་མང་པོ་གསུངས་འདུག་དེ་ནང་ལ། དེ་ནས་ཁྱད་པར་དུ་དེ་ནི་རྗེ་བཙུན་རིན་པོ་ཆེས་གསུངས་འདུག་ང་ལྷོ་བྲག་མར་པའི་བཀའ་ལུང་ནང་ལོགས་ལ་དེ་འཇིག་རྟེན་ཆོས་བརྒྱད་ཀྱི་འདུ་འཛི་གཡོ་བ་སྤོང་གསུངས་བྱུང་། གྱོང་ལྟོ་གོས་གཏམ་གསུམ་ལ་ཐོངས་གསུངས་བྱུང་། ད་གྱོང་བཏང་ས་དེ་གྱོང་བཏང་ས་དེ་ལྟོ་གོས། ལྷག་པར་དུ་ད་ང་ཚོ་གཏམ་དེ་རེད་བ། གཏམ་དེ་མཐོང་མ་རེད་བ། སྡུག་ཤོས་དེ་ལྟོ་དེ་ཅིག་ཐེབས་ཆག་ཐེབས་ཆག་གི་འགྲིག་འགྲིག་གི་རེད། གོས་ཐེབས་ཆག་ཐེབས་ཆག་འགྲིག་གི་རེད། ད་དེ་ཆ་རྐྱེན་ཡོད་ཙང་ན་ལྟོ་ཡག་ཙམ་གོས་ཡག་ཙམ། ད་གཙོས་དེ་གཏམ་དེ་བློས་མ་གཏོང་། འཇིག་རྟེན་མི་ནག་པ་ཅིག་ན་ཡང་གཏམ་བློས་ཐོངས་གི་མ་རེད། ཁ་ཕོ་རི་ཞེ་པོ་ཅིག་བཤད་དང་། ཆོས་པ་ཡིན་ན་གཏམ་དེ་བློས་མ་གཏོང་། ད་དེ་གི་ཐོབ་གོ་ས་མིང་སྙན་གྲགས་ད་དེ་གི་ཆེད་དུ་དཀའ་ལས་རྒྱབ་དཀའ་ལས་རྒྱབ། ད་དེ་ནས་དེ་མི་གཞན་དག་ལ་ཤོར་འགྲོ་གི་རེད་བསམ་ནས་དེ་ནས་འདྲ་བོ་འདྲ་བོ་ལ་ཕྲག་དོག་བྱས། ད་དེ་གི་ལམ་ཀ་དེའི་སྐད་ཆ་ཉན་རྒྱུ་ཡོད་མ་རེད། དེ་ཅིག་ལྟ་རྒྱུ་ཡོད་མ་རེད། དེ་ལ་རེག་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་ནས་སོ་སོ་གི་དེ་གནས་ཁམས་འདྲ་བོ་དེ་ཤོར་འགྲོ་གི་རེད་བསམ་ནས། སློབ་མ་བཟང་པོ་རྨོངས་པ་རེད་དེ། དེ་ནས་ཕར་ཅིག་ཤེས་མཁན་གྱི་མདུན་དུ་རྩ་བ་ནས་ཤུགས་དེ་ནང་སོང་དེར་ཆོས་ཞུས་རྩ་བ་ནས་ཡོད་མ་རེད། ད་ཕྱིས་སུ་ངོ་མ་ཡིན་ན་རྗེ་བཙུན་རིན་པོ་ཆེ་ན་རེད། བཀའ་བརྒྱུད་བླ་མ་དེ་ཚོ་ནས་སོ་སོ་གི་ཆོས་གནང་དགོས་ཡ་གནང་། ད་དུང་ཆོས་བླ་མ་དེ་དང་དེ་དེ་དེ་ཡག་པོ་རེད། དེར་ཆོས་ཞུས་སོང་རོགས། ད་ཕྱིས་སུ་དེ་སློབ་མ་དེ་སྒེར་འཛིན་བྱས་ནས་དབང་བསྒྱུར་བྱས་ནས། དེ་ནས་སྦྱིན་བདག་ཡིན་ན་རེད། སློབ་མ་ཡིན་ན་དེ་ཚོ་ཚང་མ་དེ་གཞན་དག་ལ་ཤོར་འགྲོ་གི་བསམ། གཞན་དག་སོང་རྩ་བ་ནས་སོང་། ལྷག་པར་དུ་ད་དེ་འདྲས་དེ་འདྲས་འདུག་དེ་ག་འདྲས་ཡིན་ན་ཡག་པོ་ཡོད་རེད་པས་ཟེར། ཧོ་ཡོད་མ་རེད་ཡོད་མ་རེད་ཟེར། དེ་ཆོག་ཡོད་མ་རེད། ད་དེ་ཚོ་སྐད་ཆ་ཉན་དེ་འགྲོ་ཆོག་མ་རེད། ད་དེ་གཅིག་གཅིག་རེད་ད་ཟེར། ད་དེ་ཤོར་འགྲོ་གི་བསམ་ནས་དོན་ངོ་ཐོག་ལ་དེ་དེར་ད་ཨ་ཅོར་ཤ་མ་ད་སྡུག་དྲིས་ཤ་ད་སོ་སོ་ད་དགོས་མཁན་དེ་ཉོ་གི་འགྲོ་གི་རེད། ཕར་ཕྱོགས་ཀྱིས་ཕར་ཕྱོགས་ཆོས་ཡག་པོ་ཞིག་བཤད་ན་ང་ལ་ད་ཞིག་བཤད་གི་མེད་པ་དེ་བཞག་གོ། ང་ལ་ལོག་ལྟ་སྐྱེ་འགྲོ། ང་དད་པ་བྱེད་གི་མ་རེད། དད་པ་མ་བྱས་ན་ངའི་འཚོ་བ་དེ་སྐྱོ་རུ་ཞིག་འགྲོ་གི་རེད་བསམ་ནས་དེ་དཔེ་ཐག་ཆད་གི་བཀག་བྱས། དེ་ནས་དེ་དེར་བ་ད་ང་ཚོ་ཅིག་དབང་ཆ་ཡིན་ན་དབང་ཆ་དེ་ཚོ་འུ་རུ་ཤི་ཤི་ཟིན་ད་ག་བྱས། ཁྱོད་ནི་རྩིས་སྤྲོད་མ་བྱས་བྱས། ད་དེ་ཚོ་ད་གཏམ་རེད། གཏམ་དེ་འབྲེལ་བ་ཡོད་པ་ད་དེ་ཚོ་བློས་བཏང་དགོས་རེད་བ། དེ་ནས་ངེས་མེད་ཀྱི་དབེན་པ་འགྲིམས་ནས་ཚེ་འདི་བློས་བཏང་གིས་དམ་ཆོས་དྲག་པོ་སྒྲུབ་པ་རྩོལ་བ་ཐོངས་གསུངས་བྱུང་ཟེར། ང་ཚོ་དུས་ཕྱིས་ཀྱི་ཆོས་པ་ཚང་མ་ཚེ་འདི་བློས་མ་གཏོང་དུས་དེ་ནས་ནང་པ་སངས་རྒྱས་ཆོས་དེ་དཔེ་རུལ་སུངས་སྡུག་པོ་ཞེ་པོ་ཅིག་ཆགས་ནས་འདྲ་ཆགས་ཆགས་རྐྱང་རྐྱང་ལ་ཆགས་སོང་བ། དངོས་གནས་བྱས་ན་བསྟན་པར་ཤ་ཚ་ཡོད་ན་དེ་གཅིག་དངོས་གནས་བསྒྱུར་བཅོས་འདྲ་བོ་བཏང་ནས་དེ་བྱེད་དགོས་ཀྱི་འདུག་བ། སོ་སོ་ཁེ་ཕན་དེ་བློས་བཏང་དགོས་ཀྱི་འདུག་ད་དེ་ཁྱོན་ནས་བློས་གཏོང་མ་ཐུབ་པ་རེད། ད་ལྟ་བར་ཚང་མ་གི་ཅིག་འཇར་ཏོག་ག་ཅིག་ཡོད་རེད། ད་དེ་ཐོབ་དང་མིང་དང་དེ་གོ་ས་དང་དེ་ཡོང་ཁུངས་དེ་ཚོ་དཔེ་འཇར་གཅིག་དགོས་རེད། འཇར་ནས། ཨོ་དེ་རེད། ཡར་མར་མ་མཐོང་ནས་བླ་མ་གཞན་དག་ཅིག་གིས་དབང་ལུང་ཁྲིད་གསུམ་གནང་ན་དེ་རྒན་ད་ང་དེ་ག་ཅིག་དབང་ལུང་ཁྲིད་གསུམ་ཞུ་འགྲོ་སོང་། ཨོ་ཁོ་འགྲོ་གི་མ་རེད། ང་ལ་ཡོད་རེད། ངས་ཇི་མ་གནང་དགོས་ཟེར་ལ་ཧ་དེ་མ་གཏོང་པ་ཞིག་དཀའ། ཨོ་ད་དེ་འདྲས་མང་པོ་འདུག་ཨོ་གཅིག་གཅིག་འགྲོ་ཆོག་མ་གཉིས་མ་འགྲོ་ཡོད་མ་རེད་ཟེར་ལབ་ནས་ད་དེ་ཤོར་འགྲོ་རྒྱུ་བསམ་ནས་ད་དེ་འདྲས་རེད། བསྟན་པར་ཤ་ཚ་མ་རེད། རང་ཕོ་བ་ལ་ཤ་ཚ་བྱེད། ད་དེ་འདྲས་ཀྱི་དཔེ་ནོར་འཁྲུལ་ལས་ཀ་མང་པོ་ཅིག་བྱས་བཞག་རེད་བ། དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་ང་ཚོ་དཔེ་ལྡོག་ཕྱོགས་ཆགས་བསྡད་ཀྱི་འདུག་བ། དེ་ནས་རྗེ་བཙུན་རིན་པོ་ཆེ་གསུངས་རེད། ད་ཚེ་འདི་གི་བྱ་བ་ཨོ་འཇིག་རྟེན་ཆོས་བརྒྱད་ཀྱི་ཆེ་ཐབས་དེ་ཚོ་ངས་སྤངས་བཞག་པ་ཡིན། ད་གལ་སྲིད་དེ་འདྲས་འགྲོ་བ་ཡིན་ན་བླ་མ་བ་རི་བ་ཙི་ཁོ་རེ་ཕྱག་ཕྱི་ཞན་ཤོས་ཙམ་མ་ཟད་ལས་བླ་མ་ཁོ་རང་ལས་དྲག་ཅིག་ངས་ཡོང་ཐུབ་ཀྱི་རེད་ཟེར་ཏེ་སྒྲུབ་ཀྱི་ཡིན་ན། ད་ཡིན་ན་ཚེ་འདི་སངས་རྒྱས་ཐོབ་འདོད་ནས་ང་སྒྲུབ་པ་ལ་ནན་ཏན་དུ་བརྩོན་འགྲུས་བྱས་པ་ཡིན། ད་ཆོས་བརྒྱད་བློས་བཏང་ནས་ང་སྒོམ་ནུས་པ་ཡིན་ན་དེ་དོན་དངོས་ཐོག་ལ་ད་བདེ་སྐྱིད་ངོ་མ་དེ་འཆར་རྒྱུ་ཡོད་རེད། དེ་རེད། ད་ཨ་ཤོའི་གླུ་འདི་ཉོན་སོང་། དེ་ནས་ཁོང་གིས་མགུར་གཅིག་གསུངས་ཡོད་རེད་བ། ད་མགུར་དེ་ཡང་རྗེ་བཙུན་མགུར་ནང་ལོགས་ལ་དཔེ་སྐད་གྲགས་ཆེན་པོ་ཨོ་ཅིག་ད་བྱིན་རླབས་འདྲ་བོ་ཆེན་པོ་ད་ཡང་དཔེ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་ནང་ལོགས་ལ་དེ་ནས་སྲིང་མོ་ཉོན་ཅིག་དཔལ་ཐ་ལྕམ་ཟེར་ད་དེ་ལ་གསུངས་པ་རེད། སངས་རྒྱས་དེ་ད་རྗེ་བཙུན་མར་པ་དེ་སངས་རྒྱས་རེད། ཆོས་རྒྱལ་སྐྱོང་གི་མ་ཁུག་རེད། དེ་ནི་བུ་སློབ་བྱིན་གྱིས་བརླབས་རེད། ད་རྗེ་བཙུན་མར་པ་གིས་བྱིན་གྱིས་བརླབས་རོགས། ད་ཚེ་འདི་འདོད་པ་ཁོ་ན་གིས་གདུང་བསྡད་པའི་ད་སྲིང་མོ་ཁྱོད་ཉོན་ཨ། སྲིང་མོ་ཁ་ཡ་མར་འཇིག་རྟེན་མི་ནག་རེད་བ་ཡ། དེ་དགའ་དེ་དགའ་དགོ་དེ་དགོ། ད་ཆོས་པ་ཡིན་ན་དེ་དགོ་དེ་གི་ཡོད་རེད་བ། ཚེ་འདི་གི་ཁེ་ཕན་ཚང་མ་ཡང་འཇིག་རྟེན་མི་ནག་ད་དགོ་དེ་དགོ། དེ་ང་ཚོ་བསམ་ཤེས་ཤིག་ཐུབ་དགོས་རེད་བ། དེ་ད་རྗེ་བཙུན་རིན་པོ་ཆེ་ཁོ་རང་ཆོས་པའི་ངོས་ནས་དེ་དགོས་ཀྱི་ཡོད་མ་རེད། དེ་སྡུག་ཡ་དོ་གསེར་གྱི་འགན་འཛིན་རེ་སྐྲག་དང་ཅིག་མ་གཏོགས་རྒྱ་མོ་དར་གྱི་ཤམ་བུ་འདྲེག་དང་གཉིས་ཕར་གདུག་རྩུབ་མ་ཤེས་ལྡན་གང་འཛིན་དང་གསུམ་མཐིང་མཐིང་དམར་པོ་ཡུ་བ་འཛིན་དང་བཞིན་དེ་གའི་ཞབས་ན་ཨ་ཤོ་ཤོམ་ཙམ་ད་ཆོས་བརྒྱད་དེ་འདོགས་པའི་ཨ་ཤོས་སྤངས་པ་ཡིན་གསུངས་ནས་ད་གདུགས་དེ་འདྲས་ཕེབས་ནས་གདུགས་རྫིག་པོ་དེ་འདྲས་ཕེབས་ནས་ཨོ་ད་དེ་འདྲས་བྱས་ཡ་དེ་ངས་བྱེད་ཐུབ་ན་བྱེད་ཐུབ་ཀྱི་རེད་ད། དེ་ན་དེ་ཆོས་བརྒྱད་རེད་ཟེར་གོ། ད་གདུགས་དེ་འདྲས་ཕེབས་དུས་གདུགས་རྡོ་རེད་ཟེར་དུས་ཡང་ཞེ་པོ་ཅིག་རྫིག་རེད་བ། དེ་གདུགས་ཡོད་པ་གདུགས་ཟེར་དུས་ངོ་མ་ནས་རྒྱལ་པོ་གི་ཐོག་ནས་རྒྱལ་པོ་གི་དེ་ལམ་ལུགས་འདྲ་བོ་བྱས་ནས་རྒྱལ་པོར་ཕུལ་དགོས་ཀྱི་འདུག་བ། དེའི་ལམ་ལུགས་གཅིག་ཏུ་ཆོས་པ་ཆེ་དེ་ཚོ་ལ་ཕུལ་དགོས་རེད་བ། ཐོབ་བྱ་སྤྲད་བྱས་ཐོབ་བྱ་བྱས་ཡོད་རེད་བ། གདུགས་རིམ་པ་ཨོ་དེ་གདུགས་ཀྱི་ཁ་དོག་ནས་བྱས་གདུགས་ཀྱི་རིམ་པ་བྱས་ཁ་ཤས་ལ་གདུགས་གཅིག་གདུགས་གཉིས་གདུགས་གསུམ་ཟེར་དེ་འདྲ་ཡོང་གི་འདུག་བ། མི་སྡུག་པ་དེ་ཚོ་ལ་གདུགས་ག་ཚད་ཅིག་ཐོབ་པ་རེད་ཟེར་ཡ་འདྲ་བོ། དེ་སྔ་མོ་རྒྱ་གར་ལོ་རྒྱུས་ནས་ཡོང་འདུག་བ། དེ་རིམ་པ་ཅིག་རེད་ཡིན་ནོ། ད་དེར་བརྟེན་ནས་ཁོ་ཐོབ་བྱ་དང་མཁས་པ་དང་ད་ཅིག་མིང་ཆེན་པོ་ཅིག་ཡོང་ཡ་དང་འབྲེལ་བ་ཡོད་རེད་བ། འོ་ད་དེ་གི་ཆོས་བརྒྱད་རེད་ཟེར་ངས་གཡུག་བཞག་ཡིན། ད་ཆོས་བརྒྱད་སྤངས་ན་དེ་ནི་སྐྱིད་པའི་ཉི་མ་ཤར་གི་རེད། ད་ཆོས་བརྒྱད་སྤོང་ཤོག་ད་ཆོས་བརྒྱད་སྤོང་ལ་དེ་ནི་ལ་ཕྱི་གངས་ལ་ཞོག་གུ་ལྕམ་སྲིང་འདེབས་ལ་ལ་ཕྱི་གངས་ལ་རྒྱུག་འགྲོ་སོང་རེད། ད་ཁོང་དེ་ནི་དཀར་པོ་དུང་གི་རྒྱང་གྲགས་ཕྱེད་དང་གཅིག་ཟེར་ད་དུང་གལ་ཆེན་པོ་ཞེ་པོ་ཅིག་བཏང་གི་རེད་བ། འོ་དུང་ཆེན་ཟེར་བ་རེད། དུང་དཀར་དེ་ཚོ་དུང་མཁན་མཁས་པའི་སྐྱེས་བུ་བཟང་དང་གཉིས། རྒྱ་མོ་དར་གྱི་མདུད་པ་ཕྲ་དང་རབ་བྱུང་བཙུན་པའི་འདུ་ཚོགས་མང་དང་། བདེ་གཤེགས་ཞབས་ན་ཨ་ཆུ་ཤོམ་ཙམ་ད་ཟེར་དགོངས་པ་ཞིག་བཏབ་བྱས་དེ་འདྲ་བྱེད་ཀྱི་ཡིན་ན་ངས་ཤི་ཐོབ་ས་རེད་པས། འདི་འདྲ་བོ་འདྲ་འདྲ་བོ་ཅིག་བྱས་ནས་དེ་ནི་མི་ཚང་མ་འུར་ཟིང་ཟིང་ཕུད་ཡོང་གི་རེད་བ། དེ་གཅིག་མི་གཅིག་ཕྱིན་ཆད་བྱེད་དགོས་པའི་དུས་དེ་བྱེད་དགོས་ཀྱི་ཡོད་རེད་བ། དེ་འུར་ཟིང་ཟིང་ཨོ་དེ་ངས་ཤི་ཐོབ་ཀྱི་རེད། དེ་ངས་སྤངས་བཞག་ཡིན། འཇིག་རྟེན་གྲོང་དག་གི་སྒོ་ཆུང་ཕྲ་མོ་དང་གཅིག་རྨ་བྱ་ ཆེ་བསྡད་ན་ཉེས། ཡོད་མར་རྒྱ་ཆེ་ཐབས་ཀ་བཟང་དང་། བཙུན་ཆུང་གཞོན་ནུའི་ལག་བདེ་འཁྱུག་ལྟ་ཞིག་བདེ་སྐྱིད་ཤོམ་ན་ཨ་ཤུ་ཤོམ་ཙམ་འདུག་ཟེར་དགོན་པ་ཅིག་བརྒྱབ་བྱས་བཞག་ན་ཞུ་ཐུབ་ཀྱི་རེད་ཟེར། ངས་དགོན་པ་ཁྲ་ཁྲ་ཨོ་དེ་ནང་ལོགས་དེ་བཙུན་ཆུང་གསར་པ་དེ་ཚོ་ད་རིག་པ་ཁྲ་དེ་ཚོ་དཔེ་དེ་རྩོད་པ་དེ་ཚོ་བརྒྱབ་དེ་ཁ་བདེ་ཐག་ཆོད་ཡོད་རེད་པ། ཨོ་དེ་འདྲ་ཡོད་པ་ཅིག་བྱས་ནས་དེ་འདྲ་བྱེད་ཐུབ་ན་ངས་བྱེད་ཐུབ་ཀྱི་རེད། དེ་ཡིན་ན་དེ་ཆུ་སྐྱེས་ཆགས་འགྲོ་གི་རེད། དེ་ཡོང་ཡག་གི་ཡོད་མ་རེད། གཏམ་སྙན་གྲགས་འདྲ་བོ་ཅིག་བྱས་ནས་ཨོ་ད་དེ་འདྲ་གི་མིང་གྲགས་ཚུགས་ཡག་འདྲ་བོ་ཅིག་ཁེ་ཕན་ཚུགས་ཡག་འདྲ་མ་གཏོགས་སངས་རྒྱས་བསྟན་པ་ལ་ཕན་གི་ཡོད་མ་རེད་གསུངས། ད་འདི་ཨོ་དེ་གསུངས་འདུག་བ། དེ་ནས་མུ་ཧུང་རྩིས་གསུམ་གྱི་གྲོང་ཆོག་སྤྲིན་དང་ཞིག་མ་ཤོ་ཚོགས་པོ་ཚུལ་འཆོས་ཁེ་དང་ཞིག་ཁ་ཟངས་ཐུག་འབར་བའི་ཚོགས་འཁོར་བསྐོར་དང་གསུམ། དེ་ཚོ་བཤམས་ན་ཨ་ཤུ་ཤོམ་ཙམ་འདུག་དེ་ཚོ་དེ་མོ་རྒྱབ་དེ་ལུང་བྱས། དེ་ནས་བོང་ཟེར་དུས་ད་ལྟོ་འདུག་ལུས་ཡས་གཡང་འགུག་ཚེ་འགུག་བྱས་ཚོ་ཚང་མ་རེད། རྩིས་རྩིས་རེད་བ། རྩིས་ཆ་མོ་ཆ་ཞིག་དེ་ཚོ་གྲོང་ཆོག་བྱས་ན་ད་དེ་གཉིས་པ་དེ་བཀུར་སྟི་དེ་ཡོང་གི་ཡོད་རེད་བ། དེ་འཇིག་རྟེན་ཆོས་བརྒྱད་རེད་འགྲོ་གི་ཡོད་རེད་བ། གཉིས་པ་ཟེར་ན་ཡོང་འབབ། ཡོང་འབབ་དེ་བྱེད་ཐུབ་ཀྱི་རེད། ད་མ་ཤོ་ཚོགས་དཔུང་ཟེར་ད་མ་ཤོ་ཟེར་དུས་དེ་རེད། ད་བུད་མེད་དེ་ལྷག་པར་དུ་ཨ་ནི་ད་དེ་འདྲས་ཀྱི་ཚོགས་དཔུང་རེད་བ། དེ་གྲྭ་པ་དང་བླ་མ་དེ་འདྲས་ད་དེ་ཚོ་ཚོགས་དཔུང་དེ་ཚོ་དེ་ཚུལ་འཆོས་མཁས་པོ་ཞིག་ཅིག་སྡོམ་པ་མེད་ན་ཡོང་མདོག་ཅིག་ཅིག་ཡིན་མདོག་མདོག་འདྲ་བོ་ཞིག་དེ་འདྲས་བྱས་ན་བྱས་ཡ་བ་རེད་ཟེར་ན་ཆོས་བརྒྱད་ཆགས་འགྲོ་གི་ཡོད་རེད། ངས་དགོས་ཀྱི་མེད། དེ་ནས་ཁ་ལ་ཟངས་ཐུག་ལངས་ཚར་དུས་དེ་ནས་ཚོགས་འཁོར་བསྐོར་བ་ཟེར་ག་ཞིག་ད་དེ་འདྲས་བྱས་ན་ཡང་གསང་སྔགས་ཁ་ལ་ཁྱེར་ནས་ཨོ་དེ་འདྲས་འདྲ་མི་འདྲ་བྱས་དེ་གོར་དེ་དེ་ཆོས་བརྒྱད་རེད་འགྲོ་གི་ཡོད་རེད། དེ་ཆོ་ཡོད་མ་རེད། དེ་ངས་གཡུག་བཞག་ཡིན། ཉ་མ་མགོ་སྒུར་གི་གླུ་གཞུང་སྙན་དང་ཞེས་ཟེར་གི་འདུག་བ། དེ་ཉ་མ་ཟེར་དུས་ད་སློབ་མ་བུད་མེད་དེ་འདྲ་ད་དེ་ཚོ་མགོ་སྒུར་བ་ནི་གླུ་གཞུང་ཨོ་ད་དེ་ཚོ་མགོ་སྒུར་བའི་དེ་ཚོ་བསླུ་བྲིད་འདྲ་བོ་བྱས་ད་དེ་ཚོ་སྔོན་ལ་བྱས་ན་དཔེ་ཞེ་པོ་ཅིག་ཆོས་ཟབ་པོ་དང་མྱུར་པོ་དང་མང་པོ་ཅིག་ལབ་བསྡད་ཀྱི་རེད་བ། ད་དེང་སང་ད་དེའི་སོང་རེད། དེ་འདྲ་དེ་ཚོ་ཚང་མ་དེ་རྒྱུག་ཡོང་གི་རེད་བ། ད་དེ་ཞེ་པོ་ཅིག་ཡིན་ས་རེད། དེ་ནང་ཞེ་པོ་ཅིག་ཡོང་གི་འདུག་གཅིག་གཅིག་གི་དེ་ཞེ་པོ་ཅིག་རེད་ཟེར་བྱས་ནས་ད་དེ་འདྲ་ཞིག་མགོ་སྒུར་ནས་ད་དེ་ཚོ་བྱམས་ན་ངས་བྱེད་ཐུབ་ཀྱི་རེད། ཡིན་ན་དེ་ཆོས་བརྒྱད་རེད། ཨོ་དེ། དེ་འདྲས་སོང་ནས་མགུར་དེ་འདྲས་གསུངས་འདུག་བ། ད་དེ་ད་རུང་དེ་ནས་མ་འཇིག་རྟེན་དང་འབྲེལ་བའི་མང་པོ་ཡོད་དེ་ཞུ་མ་དགོས་བྱས། དེ་ནས་ད་དེ་ཚོ་གསུངས་ཡོང་དུས་དེ་ནས་དཔེ་ལྟ་གི་དེ་གསུངས་འདུག་བ། ད་ཨ་ཤུ་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་སྐྱིད་པོ་ཅིག་ལ་ཟེར་གི་འདུག་ད་དེ་སྐྱིད་པོ་ཟེར་ཡ་དེ་ང་རང་མིང་སྲིང་གཉིས་ད་སྤང་མ་དགོས་རེད་ཤག་སྤང་ཐང་པ་རེད་འདུག་ད་གི་ལ་ཨ་ཤོ་རང་དེ་བ་རི་ལོ་ཙཱ་ལྟ་བུ་མི་ཡོང་བའི་གཤིས་དེ་རེད། དེ་དེ་ལ་ཁ་བཏགས་ས་འདྲ་བ་ཅིག་སོ་སོར་གདན་བདེ་བོ་འདྲ་ཆགས་པོ་མང་པོ་ཅིག་བཤད་གི་འདུག་ད་དོན་ངོ་ཐོག་ང་ཁ་ལ་ཟས་མེད་པ་ལུས་ལ་གོས་མེད་པ་ད་སྡུག་ཉོ་རེད་ལ་ཅིག་འགྲོ་གི་མེད་གསུངས་རེད་ཟེར་དེ་རྫ་ཉོ་ཧེ་རུ་ཀ་གི་རྣམ་ཐར་ནང་དེ་འདྲས་བཀོད་བཞག་འདུག་ད་དེ་རྣམ་མགུར་ཟབ་མོའི་ནང་ལ་ཡ་ཅིག་མཇལ་ཡོང་པ་ཡིན་ན་དེ་ནི་རྗེ་བཙུན་རིན་པོ་ཆེ་བྲག་དཀར་ལ་བཞུགས་པའི་སྐབས་ཤིག་ཡིན་པས་སོང་འདྲ་ཞིག་ལ་དེ་འདྲ་ཅིག་ལ་དེ་ནི་དཔལ་བདག་གི་བ་རི་ལོ་ཙཱ་བ་དེ་འོ་དེ་མཇལ་བ་ད་དེ་འདྲ་བཤད་པ་ཞིག་ཡོང་བསྡད་ཀྱི་འདུག་དེ་ནི་ཁོང་ཡིད་སྨོན་ཤོར་ནས་ད་ཆོས་པ་ཟེར་འདི་འདྲ་ངའི་ཨ་ཤུ་འདི་འདྲ་ཅིག་ཡོད་རོགས་བྱས་ན་ཟེར། ཆོས་པ་ཚོ་ནི་ངོ་མ་འདི་རེད་འདུག་ཟེར། ང་ཚོ་མང་ཚོགས་ད་དེ་འདྲ་ཅིག་ཆོས་པ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་བ། འཇིག་རྟེན་ཐུན་མོང་གི་ལྟ་སྟངས་རེད་བ། ནང་པ་སངས་རྒྱས་ཆོས་ཐུན་མ་གཏོགས་མང་ཚོགས་ཀྱི་དབྱེ་བ་ཕྱེ་ཤེས་ཀྱི་མ་རེད་བ། མ་ཚད་དེང་སང་དེ་འདྲ་གསུངས་འདུག་བ། འདི་འདྲ་བྱེད་རྒྱུ་མི་འདུག་ཟེར་ལབ་དུས་དེ་བྱེད་དགོས་རེད། ད་དེ་འདྲ་མ་བྱས་ན་མང་ཚོགས་འདུག་གི་མ་རེད། དགོན་པ་འདྲ་མ་སྐྱོང་ན་དགེ་འདུན་འདུག་གི་མ་རེད། དགེ་འདུན་མ་འདུག་ན་དེ་ན་དེ་བསྟན་པ་གནས་ཐུབ་གི་མ་རེད། འོ་ད་དེ་ཚོ་དགོས་རེད། ཆོས་བརྒྱད་དེ་མེད་ན་བསྟན་པ་འཛིན་ཐུབ་གི་མ་རེད། སོ་སོ་གཅིག་པུ་རི་ལ་འཇབ་བསྡད་ན་མི་དད་པ་སྐྱེ་གི་མ་རེད། འཁོར་འདུག་གི་མ་རེད་གསུངས་འདུག་དེང་སང་འོ་དེ་འདྲས་གསུང་གི་འདུག་འོ་དེ་ཡིན་གཅིག་མིན་གཉིས་དགོས་རེད་གསུང་གི་འདུག་ད་དུས་ཀྱི་ཐ་མ་ལ་དེ་བསྟན་པ་འཛིན་སྐྱོང་འདྲ་བོ་དེ་ཆོས་བརྒྱད་བྱེད་དགོས་པའི་སྐད་ཆ་འདྲ་བོ་ཅིག་སྒང་ལ་ཚུར་འགྲེལ་བཤད་རྒྱབ་ཡོང་གི་འདུག་མཁས་པ་དེ་ཚོ་འོ་དེ་འདྲས་རེད་ཤག་ཁྱད་མཚར་ཞེ་པོ་ཅིག་རེད་འདུག་དེ་ཡིན་ན་ང་ཚོ་འདི་ནས་མར་ཆོས་བཤད་དུས་ཆོས་དང་ཆོས་མིན་གྱི་མཚམས་དེ་སོ་སོ་གི་ལག་ལེན་ཐེབས་ཀྱི་ཡོད་རུང་མེད་རུང་ཡིན་ལུགས་ཀྱི་ཐོག་ནས་གནས་ལུགས་ཀྱི་ཆ་ནས་འོ་ཁོ་ན་པའི་རྣམ་ཐར་འདི་འདྲས་རེད། དངོས་གནས་ལུགས་འདི་འདྲས་རེད་དེ་ལབ་པའི་དགོས་ཡ་དེ་ཡང་བཤད་མཁན་ཅིག་ངོས་ནས་དེ་འགན་ཁུར་ནས་བཤད་དགོས་ཀྱི་འདུག་དེ་སྐྱོང་ཡོད་མ་རེད། དེ་སྐྱོང་ཡོད་མ་རེད། རྐྱང་རྐྱང་དེང་སང་འགྲེལ་བཤད་རྒྱབ་འགྲོ་གི་འདུག་དེ་རྒྱབ་ན་དེ་འགན་མ་ཁུར་སྐད་ཆ་རེད་འགྲོ་གི་འདུག་ད་དེ་ནས་ཁོང་གིས་ཕུ་རྒྱུག་མདའ་རྒྱུག་བྱས་ནས་ད་རུས་པའི་ཚེར་སྙིང་དེ་འདྲས་ན་བལ་དང་ཁྱི་སྤུ་དང་ད་དེ་འདྲས་བྲིས་ཤིང་སྣམ་བུ་སེར་པོ་ཅིག་བཟོ་ཐུབ་འདུག་དེ་ཡང་རྗེ་བཙུན་ཕུལ་ནས་དེ་ནས་ད་མི་གི་ཆོས་པ་ཡིན་ན། བླ་མ་བ་རི་ལ་ནི་ཞིག་སྒུག་འདུག་ད་མིང་པོ་ཆོས་འདི་ཅང་ཡོང་ས་མ་རེད། ད་དེ་ལ་དེའི་སྣམ་བུ་དེ་ཁྱེའུ་ཅིག་གོས་ཅིག་བཟོས་ནས་བླ་མ་བ་རི་ཉེ་གནས་ལ་འགྲོ་དགོས་རེད་ཟེར་ནས་ཞུ་དུས་རྗེ་བཙུན་གྱིས་དེ་ནི་མགུར་འདི་གསུངས་པ་རེད་ཟེར་ཡོང་གི་འདུག་དེ་ད་དེ་མགུར་དེ་ཚིག་ཟུར་ཏོག་ཏོག་ཙམ་མི་འདྲ་ཅིག་འདུག་མ་གཏོགས་གཞི་གཅིག་གཅིག་རྐྱང་ཆགས་བསྡད་ཀྱི་འདུག་དེ་ནི་གཙང་སྨྱོན་རིན་པོ་ཆེ་གི་གསུང་ཞབས་དེའི་ནང་ལ་ཆོས་བརྒྱད་སྤོང་ལ་ལ་ཕྱི་གང་ལ་ཞིག་འོ་སྐོལ་ལྕམ་སྲིང་བསྟེན་ལ་ལ་ཕྱི་གང་ལ་ཞིག་ཟེར་དེ་ཚིག་གསུམ་འདྲ་བོ་ཅིག་འོ་དེ། མི་འདུག་ཁོང་གི་དེ་ནང་ལོགས་དེ་འདུག་བ། དེ་ཁྱད་པར་ཅིག་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཞབས་ཏོག་སྒྲུབ་དགོས་སྒྲུབ་དགོས་ཁོ་རང་དེ་བྱས། ད་རྗེ་བཙུན་སློབ་མ་རིམ་པས་རིམ་པས་ཡོང་བསྡད་ཀྱི་ཡོད་རེད། དེ་ཁོ་རང་དེ་རྗེ་བཙུན་ལ་ཅིག་དམིགས་བསལ་གྱི་དད་པ་འདྲ་མེད་པ་ཞིག་ད་ཅིག་བརྩི་འཇོག་འདྲ་བོ་ཡོད་པ་ཞིག་འོ་ད་དེ་འདྲའི་ཐོག་ནས་རྗེ་བཙུན་ཡོད་སར་ཕེབས་ཀྱི་ཕེབས་ཀྱི་ཡང་སྐབས་རེ་སྐབས་རེ་ཁོ་རང་ག་ས་ག་ལ་ཕར་དེ་འདྲའི་སློང་མོ་འདྲ་ཕེབས་དེ་འདྲའི་ཅིག་བཞུགས་བསྡད་ཡོད་ས། དེ་ནས་ད་རྗེ་བཙུན་རིན་པོ་ཆེ་ལ་དངོས་སུ་གི་ཡ་དེ་ད་སློབ་མ་འདྲ་བོ་བྱེད་པའི་དུས་ཚོད་དེ་ད་ག་འདྲས་རེད་ཟེར་གྱི་ཡོང་དུས་ད་ང་ཚོ་རྣམ་ཐར་དེ་འདྲའི་ཕར་ཚུར་བསྡུར་རེད་པ། ལྟ་ཡོང་དུས་དེ་ནས་ཞི་བྱེད་རས་པ་གིས་འདི་འདྲས་གསུངས་བཞག་འདུག་དེ་བླ་མ་བ་རི་ལོ་ཙཱ་དེ་བྲིས་འདི་སྔོན་ནས་འབུམ་མོ་ཆེ་བཞེངས་པ་ཡོད་རེད་ཟེར། འོ་དེ་ཅིག་གསུངས་འདུག་པ། ད་དེ་ང་ཚོ་ཞི་བ་འོད་ཀྱི་རྣམ་ཐར་སྐབས་སུ་ཡིན་ན་ཡང་དེ་ཡོང་བསྡད་ཀྱི་ཡོད། དེ་དུས་ཚོད་འདྲ་བོ་ཅིག་ལ་གསུངས་བཞག་དེ་བླ་མ་བ་རི་བས་ཀྱིས་རྗེ་བཙུན་མི་ལ་ཁྲི་ཐོག་ལ་བཞུགས་དགོས་རེད་གསུངས། དེ་ནས་རྗེ་བཙུན་མི་ལ་གིས་ད་དེ་ཡོང་གི་མ་རེད་གསུངས། འོ་དེ་འདྲས་བླ་མ་བ་རི་གིས་རྗེ་བཙུན་ལ་ཡང་མཐོང་ཞིག་ཡོད་ས་རེད། ཁོང་གི་རེ་བ་དང་སྔགས་ཉམས་ལེན་གནང་མཁན་རེད་བ། དེ་དུས་ད་རྗེ་བཙུན་གྱིས་ང་དེ་རྣལ་འབྱོར་པ་རེད། ད་དེ་མ་ཚད་ལྡུམ་བུ་པ་རེད་ཟེར། ཨར་ཅོ། ཨོ་སློང་མོ་པ་དེ་འདྲ་རེད། དེ་ཡིན་དུས་དེ་ཡོང་གི་མ་རེད། ད་ཁྱི་བསྟན་རབ་བྱུང་བྱས་དགེ་བཤེས་ཆེན་པོ་ཡིན་དུས་ལོ་ཙཱ་བ་རེད། དེ་ཡང་ཁྱི་སྒང་ལ་ཤོར་དགོས་རེད། ཨོ་དེ་འདྲ་ཞིག་དེ་ནས་དེ་དུས་རྩ་ཁུག་པ་གིས་དེ་ནས་ད་ཁྲི་ཐོག་ལ་བླ་མ་ལོ་ཙཱ་བ་ཤོར་དགོས་རེད། ད་ཁོ་མི་ལ་རས་པ་རྒྱལ་ཁམས་སྤྲང་པོ་བཅས་ཀྱི་ཚོགས་པ་འདི་མགོ་ལ་ག་བ་ཡོང་གི་རེད། དེ་འདྲ་ཞུས་པ་རེད། དེ་བླ་མ་བ་རི་གིས་རྗེ་བཙུན་ལ་ད་གྲུབ་རྟགས་བསྟན་དགོས་རེད། དགུ་པའི་དད་པ་དེ་མ་དད་པ་དེ་ལོག་དགོས་ཀྱི་རེད་གསུངས་དུས་དེ་རྗེ་བཙུན་གྱིས་ད་ང་མི་ལ་སྐྱེས་ནས་གྲུབ་རྟགས་སུ་གཏོང་ནུས་ཀྱི་མ་རེད། ཐུབ་ཀྱི་མ་རེད། ད་ཅི་རས་ཆུང་ཅན་གྱིས་བླ་མ་ལོ་ཙཱ་བའི་དྲུང་ལ་མཎྜལ་ཅིག་ཕུལ་གསུངས་དུས་དེ་རས་པ་ཞི་བ་དབུས་སྐད་ཆ་ཡུད་ཙམ་ཙམ་དེ་ནས་སྐུ་ལུས་ཀྱི་བཀོད་པ་བདུན་ཙམ་མཛད་ནས་དེ་འདྲས་ཀྱི་གྲུབ་རྟགས་བསྟན་པ་རེད། བསྟན་པ་རེད་དེ་རྩ་དགུ་པ་གི་དད་པ་ཁྱོན་ནས་སྐྱེ་རོགས་མ་བྱས་རེད་དེ། བ་རི་ལོ་ཙཱ་དབུ་མཛད་པའི་ཁྲོམ་ཐམས་ཅད་ཀྱིས་བསམ་གྱིས་མི་ཁྱབ་པ་མོས་ནས་ཨོ་དེ་འདྲས་བྱུང་བ་རེད། དེ་སྐབས་སུ་དེ་ནས་ཡེ་ཤེས་པ་དེ་ཚོ་བབས་ནས་དེ་ནས་དཔེ་འུར་རེད་ཟེར། ཡེ་ཤེས་དེ་བབས་མ་དུས་དེ་ནས་དཔེ་ཚང་མ་འཁྲབ་འདི་འཁྲབ་དེ་འདྲ་ཡོང་གི་ཡོད་རེད་གསུངས་འདུག་ཨོ་དེ་འདྲས་རེད། དེ་སྐབས་དེ་ནས་དཔེ་ད་གེ་དེ་ལབ་རེད་ཟེར། མི་མགོ་ལ་ཁྲིད་དེ་འཆི་བདག་ཁྱོན་ནས་མི་འདུག་ཟེར། ངས་མོ་མཚན་ཁྱི་འདྲེ་འདྲེ་དེ་འདྲས་དཔེ་རྨེག་མེད་དེ་འདྲས་ལ་ནི་ངས་སྒྲུབ་རྒྱག་སྐྱེལ་བ་ཡིན། ད་མི་མགོ་སྒྲུབ་པ་ཐོབ་ནས་ང་ལ་སྒྲུབ་ཐབས་མི་ཤེས་པ་མི་གཞན་ལ་སྒྲུབ་ཐབས་ཤེས་པ་ཟེར་ནས་དེ་ནས་ཁོང་གི་རྨ་དེ་ཚོ་བསྟན་རེད། དེ་རྗེ་བཙུན་མི་ལས་ཨོ་ད་དེ་ཁྱོད་བཀའ་དྲིན་ཆེན་པོ་ཡིན་ད། ཡིན་ན་ངས་ཁྱོད་ལ་གདམས་ངག་མ་བསྟན་པ་མ་རེད། ཁྱེད་རང་སྙིང་རུས་བྱས་ནས་མ་བསྒོམས་པ་ལན་པ་རེད། ངས་ཀྱང་དེ་ནས་དབང་རྡོ་འདི་འདྲས་སོང་སོང་བར་དུ་བསྒོམས་པ་ཡིན། ཁྱེད་རང་ཡང་སྙིང་རུས་བསྐྱེད་ནས་སྒོམས། ཡོན་ཏན་སྐྱེ་གི་སོང་། རྗེ་བཙུན་གྱིས་དབང་རྡོ་འདི་བསྟན་པ་རེད། བསྟན་དུས་དེ་ནས་སྤྲེའུ་གི་ཁོག་ནང་བཞིན་ཆགས་བསྡད་ཡོད་རེད། དེ་ནས་དཔེ་ད་གི་སྙིང་རུས་བསྐྱེད་ནས་བསྒོམས་ནས་དེ་ནས་ཡོན་ཏན་ཆེན་པོ་སྐྱེས་ནས་དེ་ནས་མཁའ་སྤྱོད་ལ་ཕེབས་སོང་རེད། དེ་བྲིས་གནང་འདུག་ད་དེ་བ་རི་ལོ་ཙཱ་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་གཉིས་གོང་མཉམ་ཆགས་བསྡད་ཡོད་རེད་བ། ཁོང་དགུང་ལོ་72་ཟེར་ལ་འདས་སོང་བ་དེ་འདྲས་རེད་འདུག་ཨོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ད་ཡང་ཆོས་ལ་ཚུར་ཅིག་ཡར་བཀོད་སྟངས་དེ་སྐབས་དེ་དུས་ཡིན་པས་སོང་རེད། དེ་ནས་ཡང་དེ་རྗེ་བཙུན་རིན་པོ་ཆེ་གིས་ད་ལ་ཤིང་ལ་གཉའ་ནང་བཞུགས་པའི་སྐབས་སུ་ལ་ཤིང་གི་བོན་པོ་གིས་དད་པ་ཞུས། དེ་ནས་ཁོ་གིས་ཞལ་ཆེམས་བཞག་ནས་ད་ང་ཤི་སོང་དུས་དེའི་གནས་ཕྲན་དེ་རྗེ་བཙུན་མི་ལ་གདན་འདྲེན་ཞུ་དགོས་སོང་། དེ་ནས་རྗེ་བཙུན་རིན་པོ་ཆེ་ཡང་གདན་འདྲེན་ཞུས། ཨོ་ད་དེ་འདྲས་ཀྱི་གནས་ཕྲན་བྱེད་པའི་སྐབས་སུ་བོན་པོ་ཞིག་བཀུག་ཏུ་ཡོད་ཟེར་དེ་འདྲས་ལབ་དེ་དུས་དེ་ནས་ཞི་བ་འོད་ཀྱིས་ཞིབ་ཐག་བཀོད་བསྡད་པ་ཡིན་པས། དེ་ཨོ་དེ་གི་ཕར་ཆོ་འཕྲུལ་དེ་ཚོ་བསྟན་ཡོང་བ་རེད་བ་ཟེར། ར་སྤྲད་བྱས་པ་རེད་བ། བསྟན་དུས་དེ་ནས་སྐབས་དེ་དུས་དེ་ནས་ད་ཁོང་གིས་ཨ་ཤོ་གིས་ད་མི་གཞན་དག་སྒྲུབ་འདོད་སོང་། ང་སྒྲུབ་འདོད་མ་སོང་། ད་ང་ཆོས་བཤད་དགོས་འདུག་ཟེར། ཕལ་ཆེར་དེ་ནས་ཞུས་པ་སོགས་སུ་ཡོང་འདུག་གི་འདུག་ཨོ་དེ་འདྲ་རེད་འདུག་དེ་སྐབས་སུ་དེ་ནས་མི་ཁོང་གིས་ཐོག་མ་མི་གཞན་དག་ལ་དེ་ནས་བདུན་ཚིགས་དེ་ཚོ་བྱས། ང་ཚོ་ཕ་མ་ལ་བདུན་ཚིགས་བྱས་ཡོད་མ་རེད་ཟེར་ཁོང་གིས་དེ་ཞུས་རེད་བ། དེ་རྗེ་བཙུན་རིན་པོ་ཆེ་གིས་ད་མ་རེད། ངས་དེ་ནས་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་སུ་ཕ་མ་གཉིས་ལ་བདུན་ཚིགས་འདི་འདྲ་འདི་འདྲ་འདི་འདྲ་བྱས་བཞག་ཡོད་གསུངས་ནས་ཨོ་དེ་བར་དེ་ཞུས་རེད་བ། དེ་ནས་ད་སེམས་དངོས་སུ་གི་དེ་ཆོས་སྐུ་འདྲ་བོ་བཞུགས་ས་དེ་གཉའ་ནང་ལ་ཤིང་གི་བརྒྱུད་ནས་ཡིན་པ་ཞིག་ཆགས་བསྡད་ཀྱི་འདུག་བ། རྣམ་ཐར་ནང་ལོགས་ལ་དེ་ནང་ལ་མཉམ་དུ་ཡོད་བསྡད་པ་དེ་གསལ་བསྡད་པ་རེད། དེ་ནས་ད་ལྟ་གཉའ་ནང་སྟོད་རྒྱུད་གནས་པའི་ལ་ཤིང་སྒྲོལ་མ་ལྷ་ཁང་ཟེར་ཡོད་རེད་བ། ཨོ་སྒྲོལ་མ་ལྷ་ཁང་གི་ལུང་པ་ཡག་ཏུ་ཅིག་ཕྱིན་པ་ཡིན་ན་ལུང་པ་གསུམ་ནང་གི་ལྷོ་ངོས་ཀྱི་ད་ཤར་ངོས་ཀྱི་དེ་རི་གི་སྣ་དེ་ནང་ངོས་ལ་སྲིན་མོ་དཔལ་ལྡན་མགོན་གྱི་སྒྲུབ་ཕུག་ཟེར། དེང་སང་ཡིན་ན་ཡང་དེ་འདུག་བ། ལུང་པ་ཁོ་རང་གི་དཔལ་ལྡན་སྒྲུབ་ཕུག་ཟེར། ཨོ་དེ་རེད། སྒྲུབ་ཕུག་དེ་ནས་ཕྱིས་སུ་ཡང་ཕྱིར་རྩིག་པ་ཡང་བརྩིགས་ནས་ཨོ་ནང་སྒྲུབ་ཕུག་ཡིན་པ་ཕྱིར་སྒྲུབ་ཁང་གི་རྣམ་པ་ཡོད་པ། ཨོ་དེ་རེད། དེ་ལུང་པ་ཁོ་རང་དེང་སང་ལབ་དེ་ལ་ཤིང་དགོན་པའི་ཡར་ཉམས་གསོ་བྱས་བཞག་འདུག་ཨོ་དེ་རེད། དེ་ནས་ལ་ཤིང་གི་བོན་པོ་བདུན་ཚིགས་དང་མཉམ་དུ་དེ་ནས་ཤིང་སྡོང་ཐུགས་རྗེ་ལྕགས་ཀྱུ་ཟེར་ཡ་དེ་སྐབས་དཔེ་ད་ཡོད་དེ་བ་ད་ཏག་ཏག་འདྲ་བོ་ཅིག་ཨོ་དེ་ནས་མཐུན་བསྡད་ཀྱི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཟབ་མོ་ད་དེ་ཡང་པ་རྣམ་ཐར་སྔ་གྲས་རེད་བ། དེ་ནང་ལོགས་ལ་དེ་ནས་སྲིན་མོ་དཔལ་ལྡན་དེ་ཕྱིས་ཆོས་སྒོར་ཞུགས་ནས་སུ་ཡོང་གི་འདུག་བ། ཕྱིས་ཟེར་དུས་རྗེ་བཙུན་གྱི་སྐུ་ཚེ་སྨད་འདྲ་བོ་ལ་ཆོས་སྒོར་ཞུགས་ཟེར་བ། རང་བྱུང་གི་རྣལ་འབྱོར་མ་བཟང་པོ་ཞིག་བྱུང་སྟེ། དེ་ནས་རྗེ་བཙུན་ལ་དེ་ནས་སྐྱེ་དམན་གྱི་སློབ་མ་108་ཡོད་པའི་ནང་དེ་ཡ་གྱལ་ཅིག་ཆགས་པ་རེད་ཟེར་བ་དེ་འདྲའི་གསུངས་བཞག་འདུག་དེ་ནས་ཁོང་ད་རྗེས་སུ་རྗེ་བཙུན་མཉམ་དུ་དེ་ནས་བྲག་དམར་པོ་ཏོ་དང་ད་དེ་འདྲས་ལ་སྒྲུབ་པ་ཉམས་ལེན་མཛད་ནས། ཨོ་དེ་འདྲ་ཞིག་ཡོད་པ་ཡིན་པ་འདྲ་བསམ་པ་གཅིག་འདུག་ཡིན་པ་འདྲ་བསམ་པའི་ཚོད་དཔག་བྱས་པས་ཕན་ཐོགས་ཀྱི་མ་རེད་བ། ད་དེ་ཁུངས་སྐྱེལ་འདྲ་ཞིག་དགོས། དེ་ཁུངས་སྐྱེལ་འདྲ་དེ་དེ་ནས་དེ་ན་ཡོང་གི་འདུག་བ། ལ་ཕྱི་དཀར་ཆག་ཉུང་ངུ་རྣམ་གསལ་གྱི་ནང་ལོགས་གསལ་འདུག་གི་འདུག་རེ་ཁྱེར་ཤིང་ཁྱེར་ཟེར་ཡོད་རེད་བ། བླ་མ་དྲན་གྲོལ་མགུར་གསུངས་ས་དེ་ཡ་རྒྱབ་ལོགས་ཀྱི་ད་སྨྱུག་མ་དང་ཐང་ཤིང་དང་དེ་འདྲ་གི་གསེང་ལ་དཔེ་སྒྲུབ་ཁང་མང་པོ་ཡོད་རེད། དེ་ནང་ལོགས་དེ་ནས་ཤིང་ཁྱེར་ཉེ་འགྲམ་བྲག་རྩ་ལ་དེ་ནས་སྲིན་མོ་དཔལ་ལྡན་དང་རྫི་ཟེ་དང་ཨ་ནེ་སོགས་ཀྱི་སྒྲུབ་ཁང་གི་སྤྱིལ་བུ་ཡོད་ཟེར་དེ་གསུངས་འདུག་བ། དེ་ནས་དངོས་གནས་ད་ལྟ་ཡ་དེ་ཕྱིན་ན་སྒྲུབ་ཕུག་ཕྱི་གི་བྲག་ཡིན་པ་ལ་ཕྱི་གི་རྩིག་པའི་རྩིག་སྐྱོར་རྒྱབ་ཤེས་པ། ཨོ་དེ་འདྲ་མང་པོ་མཇལ་ཡོང་འདུག་བ། དེ་དེའི་གྲས་ཅིག་ཡིན་པ། ཨོ་དེ་གསལ་ཐག་ཆོད། ཨོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ནི་ཁོང་དགོངས་པ་དེ་མྱ་ངན་ལས་འདས་པའི་དུས་ཚོད་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་སྐུ་མ་གཤེགས་ཀྱི་གོང་གི་ལོ་5་ལ་དེ་ནས་སྐུ་གཤེགས་སོང་རེད་ཟེར་དེ་ཡོང་གི་འདུག་དེ་ཡིན་དུས་ད་དཔེ་དགུང་གྲངས་འདྲ་བོ་བྱས་ན་ག་ཚོད་བཞུགས་པ་རེད་ཟེར་ན་དགུང་གྲངས་76་བཞུགས་པ་དེ་ཁ་གསལ་ཡོང་གི་འདུག་ཨོ་དེ་འདྲས་ཅིག་རེད། དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྔ་གྲས་ཀྱི་ནང་ལོགས་ལ་ཁོང་མཁའ་སྤྱོད་ལ་གཤེགས་སོང་རེད་ཟེར་དེ་འདྲ་ཡང་གསུངས་མི་འདུག་རྣམ་ཐར་རྗེས་མ་དེ་འདྲའི་ནང་ལོགས་ལ་མཁའ་སྤྱོད་དུ་གཤེགས་སོང་རེད་ཟེར་དེ་གསལ་པོ་ཞིག་ཡོང་གི་འདུག་དེ་གཡུང་ཐང་ཞི་བྱེད་རེད། རྣམ་ཐར་གྱི་ནང་ལོགས་ལ་དེ་འདྲ་གསུངས་ཀྱང་ཁོང་གིས་ད་ལྕམ་མོ་དཔལ་ལྡན་མགོན་སྐྱིད་ཀྱང་རྗེ་བཙུན་མི་ལ་མ་འཁྲུངས་པའི་གི་ལོ་5འི་གོང་ནས་དེ་ནས་གར་སོང་དེ་སོང་མེད་པ་དེ་ནས་ལུས་ཁྱེར་ནས་མཁའ་སྤྱོད་གཤེགས་སོང་རེད། ཨོ་དེ་རེད་ཟེར། ད་ཧ་ལས་རྒྱུ་སྐད་འདུག་གས་ཟེར། ད་མི་ཁུག་དེ་གི་སེམས་ཁུག་མ་རེད་བ་ཟེར་ཁོང་གིས་དེ་འདྲས་གསུངས་རེད། དེ་རེད། རྗེ་བཙུན་རིན་པོ་ཆེ་མི་ཁུག་ཞེ་པོ་དེ་རེད་བ། དེ་སེམས་ཁུག་དེ་དེ་ག་ནང་བཞིན་གྱི་སྐུ་ཅིག་བདེ་སྡུག་འདྲ་བོ་ཚ་བོ་ཅིག་པའི་ངར་མ་ཞིག་ཡོད་ས་རེད་བ། ཁོང་ཨོ་དེ་ནས་མི་ཁུག་དེ་གི་སེམས་ཁུག་མ་རེད་གསུངས་འདུག་བ། ཨོ་དེ་གསུངས་བཞག་འདུག་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གི་ཕག་མོ་གི་རྣམ་བཤད་ཀྱི་ནང་ལོགས་ལ་རྗེ་བཙུན་མི་ལའི་གི་ཐུགས་སྲས་དེ་ཚོ་ནང་ལོགས་མང་ཅིག་གསུངས་ཡོང་དུས་དེ་ནས་ཞི་བ་འོད་ཕྱི་ར་རས་པ་རས་ཆུང་མ་ས་ལེ་འོད་དཔལ་ལྡན་དཔལ་ལྡན་སྐྱིད་དེ་ཚོ་དེ་རྣལ་འབྱོར་མ་དེ་བཞི། ཨོ་དེ་ཚོ་ཚང་མ་པའི་ཚེ་འདི་ལ་སྤྱོད་པ་མཐར་ཕྱིན་ནས་གསང་སྔགས་ཀྱི་ཉམས་ལེན་ཟེར་བ་རུ་མངོན་སུམ་དུ་མཁའ་སྤྱོད་དུ་གཤེགས་སོང་རེད། བྱང་ཆུབ་ཐེག་བརྒྱད་ཀྱི་ནང་ལོགས་ལ་ཡང་ ཨོ་ད་ག་རང་དེ་ལ་ཡ་དེ་མི་ཁ་ཤས་ཀྱིས་མང་རུ་ཕྱིན་བཞག་འདུག་ཨོ་ཅིག་སྐབས་སུ་ཡིན་ན་ཡང་ད་ག་རང་གསུངས་བཞག་འདུག་དེ་དུས་ཁོང་མཁའ་སྤྱོད་དུ་གཤེགས་སོང་པ་འདི་ཚང་མས་ཆ་འཇོག་འདྲ་བོ་དེ་འདྲ་གནང་ནས་ཨོ་གནང་དགོས་པའི་ད་དེ་འདྲས་ཀྱི་དཔེ་གྲུབ་ཐོབ་མ་ཆེན་པོ་ཅིག་ཆགས་སོང་པ་དེ་འདྲས་ཅིག་རྗེ་བཙུན་མི་ལའི་གི་མགུར་མཚོ་ཨོ་ད་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ཟེར་དཔེ་ཆ་ཅིག་ཡོད་རེད་པ། དེ་དཔེ་ཆ་ཁག་གཉིས་བྱས་སོང་ངས་དེ་གཅིག་གི་ནང་ལོགས་ལ་དབུ་བླ་དེ་འདྲ་བྲིས་འདུག་དབུ་ཁང་ནང་ལོགས། ད་དེའི་ནང་ལོགས་རྗེ་བཙུན་བླ་སློབ་ཁྲིད་ཞེས་པའི་ནང་ལོགས་ལ་དེ་ནས་ཟུར་ངོ་དཔལ་ཐང་དགོན་གྱི་བྲིས་ཡོད་རེད། ཟུར་ངོ་དཔལ་ཐང་དགོན་གྱི་དེ་སྐུ་མདོག་སྔོ་བསངས་བྱས་དབུ་རྒྱན་བྱས་རིན་པོ་ཆེ་རྒྱན་འདྲ་བོ་བྱས། དེ་ནས་རྣ་ལོང་དེ་ཚོ་ཡོད་པ་བྱས། དེ་ནས་ན་བཟའ་ཕྱུ་པའི་ཐོག་ལ་སྟེང་ཁུག་དཀར་པོ་གྱོན་པ། འོ་ཕྱག་གཡས་ན་དེ་ནས་ཞལ་ཟས་ཅིག་ཡར་བཏེགས་བསྡད་པ། སྣོད་ཀྱི་ནང་ལོགས། གཡོན་པ་ལ་དེ་ནི་མཆོད་སྦྱིན་གྱི་ཕྱག་རྒྱ་མཛད་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གི་པདྨའི་གདན་ལ་བཞུགས་པ། དེའི་འོག་ལ་ཟུར་ངོ་དཔལ་ཐང་ལ་ན་མོ་ཟེར། ད་དེ་ན་མོ་ཟེར་དེ་ཕྱག་འཚལ་ལོ་རེད་པ། ཨོ་ད་དེ་འདྲས་བཀོད་བཞག་པ་འདུག་ད་དེ་ངས་མཇལ་བའི་ནང་ལོགས་ལ་དཔལ་ཐང་བྲིས་བཞག་པ། ཨོ་དེ་མ་གཏོགས་མཇལ་མ་སོང་། ད་དེ་ནས་རྗེ་བཙུན་གྱི་རྣམ་ཐར་ལྡེབས་རིས་རེད། ད་དེ་ནས་མང་པོ་ཞིག་ཡོང་བསྡད་ཡོད་ས་རེད། ད་དེ་འདྲའི་ནང་ལོགས་ལ་ད་ཡོད་སྲིད་པ་རེད་བ། དེ་སྔ་ང་རང་གིས་ད་ཞེ་དྲག་ཞེ་དྲག་དོ་སྣང་མ་ཐོབ་པ་རེད། དེ་ནི་ང་རང་གིས་མཇལ་བཞག་པ་དེ་ཡིན་དུས་ཡང་དེ་མར་ཅིག་ཞུས་བཞག་ཡིན། ཨོ་ད་དེ་འདྲ་དེ་ནི་ད་ཞར་དུ་མར་ཅིག་འཕྲོས་དོན་འདྲ་བོ་གཅིག་ལ་དེ་ཡོང་གི་འདུག་ལྔ་པ་ཆེན་མོ་ཡོད་རེད་བ། ཨོ་གོང་ས་ལྔ་པ་ཆེན་མོ། ཁོང་གི་རང་རྣམ་དུ་ཀཱུ་ལའི་གོས་བཟང་པོད་གཉིས་པའི་གི་ནང་ལོགས་ལ་དེ་གསུངས་པ་རེད། ད་འབྲུག་པའི་སྤྲུལ་སྐུ་གི་དགོངས་ཐང་ལ་དེ་ད་འབྲུག་པ་དེ་འཁྲུག་པ་ཅིག་བརྒྱབ་ཡོད་ས་རེད་བ། ད་དེ་དུས་དེ་བར་དགོངས་པ་དྭངས་ཡག་ཆེད་དུ་དེ་ནས་བདེ་བའི་ས་ལ་ཕེབས་རེད། དགའ་ལྡན་ཕོ་བྲང་གི་དེ་ཞོར་དུ་འབྲས་སྤུངས་སུ་དེ་ནས་སྤྲུལ་སྐུ་རིན་པོ་ཆེ་ལྷ་ཁང་དང་བཅས་ནས་སྐྱ་སེར་བཅས་པ་མཇལ་ལིང་ཁྱད་པར་ཅན་བྱུང་སོང་ཟེར། ཏེ་དེའི་སྐབས་སུ་ཁོང་ལ་གནང་སྐྱེས་ལ་བྲིས་འབུར་རྣམས་ཀྱི་ཁྲོད་དུ་དེ་ནས་བྲིས་མ་དང་འབུར་མ་མང་པོ་ཕུལ་ས་རེད། སྐུ་གསུང་ཐུགས་རྟེན་རྙིང་པ་ཞེ་པོ་ཕུལ་ཡ་ལུགས་སྲོལ་འདུག་བ། བླ་མ་ཆེ་ལ་དེ་དཔལ་ཐང་དགོན་གྱི་གི་ཕྱག་སྲོལ་རྗེ་བཙུན་མི་ལའི་སྐུ་ཞིག་འདུག་ཟེར། སྐུ་དེ་འདྲ་ཞིག་ཕུལ་བྱུང་ཟེར། ད་རྗེ་བཙུན་མི་ལའི་སྐུ་དེ་དཔལ་ཐང་གི་ཕྱག་སྲོལ་རེད་ཟེར་གྱི་འདུག་ཟེར། དེ་ནས་སྲིང་མོས་འཇིམ་བཟོ་བརླགས་པའི་གི་དེ་འདྲ་སྐད་ཆ་རྩ་བ་ནས་གོ་རྒྱུ་མི་འདུག་ཟེར། མི་བདེན་ནམ་ཟེར་ཐེ་ཚོམ་བྱེད་ཀྱི་འདུག་ཁ་ཤས་ཀྱིས་ད་དེ་དཔལ་ཐང་སྐད་ད་ཨ་ཡིན་ནམ་ཟེར་ན་དེ། དེ་འདྲ་ཟེར་གྱི་འདུག་ཟེར། ཁོང་གིས་དེ་འདྲ་བཀོད་བཞག་འདུག་བ། དེ་དུས་སྐུ་དེ་ཅིག་འཇིམ་སྐུ་ཆུང་ཆུང་ཅིག་ཡོད་པ་རེད་འདུག་བ། ད་དེང་སང་ཡང་དེ་འདྲ་འདུག་བ། ང་ཚོ་དྲ་ཐོག་ལ་སྲིང་མོ་དཔལ་ཐང་གི་ཕྱག་སྲོལ་རེད་ཟེར་རྗེ་བཙུན་སྐུ་ཞིག་ཡོང་བསྡད་ཀྱི་འདུག་བ། དེ་པར་དེ་དྲ་ཐོག་ལ་ཡོང་གི་འདུག་ད་དེ་དངོས་སུ་ཡིན་དང་མིན་ཡང་དེ་ཕྱོགས་གཞན་ཞིག་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད།